ལྷན་རྒྱས་བཀྲ་ཤིས་བདེ་ལེགས། སྐར་མ་གཅིག་ཞུ་བ། ཡ་སྔ་དྲོ་བདེ་ལེགས། སྐར་མ་འདི་མ་ཅིག་བསུབ་ཤོག་ཨོ་ཁེ། འདྲའི་འདྲ་བོ་ཅིག་ཡིན་ཟེར། སྔ་དྲོ་བདེ་ལེགས། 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 ཡ་ལྷན་རྒྱས་ཚོ་སྐུ་ཁམས་བཟང་། ད་དེ་རིང་ཡང་ཆབ་སྲིད་སྐོར་ཏོག་ཙམ་བཤད་བཞག་རོ། མ་བཤད་ན་ནི་མ་འགྲིག་གང་ཡིན་ཟེར་ན། གནད་དོན་གལ་ཆེན་པོ་ཆགས་འགྲོ་འདུག་ཨ་ནི་སྤྱི་ཚོགས་ནང་ལོགས་ལ་ཏོག་ཙམ་ཅིག་སྤྱི་ཚོགས་དེ་ཁྱོན་སྙོམས་པོ་བྱས་ནས་བསྡད་པ་ར་ཅིག་ཡིན་ན། ཞོགས་པ་བདེ་ལེགས། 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 ལྷན་རྒྱས་ཚོ་མ་མཇལ་ཡུན་རིང་ལབ་པ་ར། ད་ཉི་མ་གཉིས་འགྲོ་སོང་ད་མ་མཇལ་ནས། ཁྱེད་རང་ཚོ་ལ་དང་པོ་ཅིག་སྟོན། I have a life རོ། ཨ་ནི་I just prefer it online. ག་ལབ་དགོས་རེད་ལབ་ན། ང་ལ་མི་ཚེ་ཡོད། ཡིན་ནའི་ངའི་མི་ཚེ་དེ་ཨ་ནི་ཨོན་ལའིན་ཐོག་ལ་བཏང་འདོད་ཡོད་ལབ་དགོས་རེད། ད་དེ་ཀམ་པུ་ཊར་ནང་ལ་བསྡད་བསྡད་པ་རེད་ད། ཡ་ད་རྣམ་པ་ལྷན་རྒྱས་ཚོ་སྐུ་ཁམས་བཟང་། ཉེ་བའི་ཆར་ལ་ཉི་མ་ཁ་ཤས་ཅིག་འགྲོ་སོང་། ཨ་ནི་ཆབ་སྲིད་ཀྱི་ཐོག་ནས་བཀའ་མོལ་དང་ཨ་ནི་གླེང་སློང་བྱེད་ཡས་ཀྱི་གོ་སྐབས་རག་མ་སོང་རོ། དེ་ཡིན་དུས་ཙམ་པ་ལ་ད་དེ་རིང་ང་ཚོ་བཙན་བྱོལ་གྱི་ཆབ་སྲིད། ཨ་ནི་དེ་ནང་བཞིན་གྱི་སྐར་མ་གཅིག་ཞུ་བ། ངས་དེ་ནས་མ་ཁྱེད་རང་ཚོ་རྩ་ལ་ཐད་གཏོང་སླེབས་ཡ་ལ་རོ། གྲ་སྒྲིག་མང་པོ་ཞེ་པོ་བྱེད་དགོས་འདུག་ད། སྤྱིར་བཏང་གི་ངས་ནམ་རྒྱུན་ཟིན་བྲིས་འདྲ་བོ་གང་དགོས་ཅིག་རྒྱག་གི་མེད། གང་ཡིན་ཟེར་ན་སྐད་ཆ་བཤད་དུས་ཙམ་པ་ལ་ངེད་ཀྱི་སྐད་ཆ་དེ་ང་རང་གི་བསམ་བསྡད་རྒྱུ་དེ་ངས་ཐོ་འདྲ་བོ་བཀོད་བྱས་ནས་སྐད་ཆ་བཤད་པ་ར་ཅིག་ཡིན་ན་ཨ་ནི། ཡག་པོ་ད་ཆགས་ས་རེད། ཡིན་ནའི་ཡང་འདི་ལ་ཚོར་བ་དེ་སླེབས་ཀྱི་མི་འདུག་སྐད་ཆ་བཤད་དུས་ཙམ་པ་ལ་རོ། ཨ་ནི་སྐད་ཆ་བཤད་དུས་ཙམ་པ་ལ་ཚོར་བ་དགོས་ཡ་དེ་གལ་ཆེན་པོ་རེད་དོ། གང་ཡིན་ཟེར་ན། ཚོར་བ་དེ་གིས་ག་རེ་སྟོན་ཐུབ་ཀྱི་རེད་ལབ་ན། ཚོར་བ་དེ་གི་བརྒྱུད་ནས་སྐར་མ་གཅིག་ཞུ་ན་ག་རེ་ད། ཨོ་ཁེ། ཚོར་བ་དེ་གི་བརྒྱུད་ནས་ཨ་ནི་ཡང་སྐད་ཆ་གཅིག་དངོས་ཡོད་གནས་སྟངས་ཨ་ནི་བདེན་པ་འདི་བཤད་ཐུབ་ཀྱི་འདུག་གཞན་པ་ཡང་ཅིག་སྐད་ཆ་བཟོ་བཅོས་རྒྱག་རྒྱག་མང་པོ་བྱེད་རོགས། ཨ་ནི་ཁ་ཤས་ཀྱིས་ལབ་ཀྱི་འདུག་ད་དགོངས་དག་ཁ་ཤས་ཀྱིས་སྤྱིར་བཏང་གི་སྐད་ཆ་བཤད་དུས་ཙམ་པ་ལ་ཨ་ནི་དཔེ་དུས་ཚོད་རིང་པོ་ཅིག་འགོར་གྱི་འདུག་རོ། ཁྱོད་རང་སྐད་ཆ་ཐུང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 ་བཤད་ན་ཡག་པོ་ཡོད་ས་རེད་ལབ་ཀྱི་འདུག་ར། ད་ང་བཤད་ཐུབ་ཀྱི་མི་འདུག་ད་དགོངས་དག་དཀོན་མཆོག་གསུམ། སྐད་ཆ་ཐུང་ཐུང་ལབ་དུས་སྐད་ཆ་ཐུང་ཐུང་ཅིག་བཤད་པ་ར་ཅིག་ཡིན་ན་གོ་ནོར་མང་པོ་ཞེ་པོ་ཐེབས་འགྲོ་གི་འདུག་ཨ་ནི་གོ་ནོར་ཐེབས་པ་ར་ཅིག་ཡིན་ན་འདི་སྤྱི་ཚོགས་ནང་ལ་ཕན་ཐོགས་ཡ་ཚབ་ལ་གནོད་སྐྱེལ་གྱི་འདུག་འདི་གི་རྒྱབ་ལྗོངས་དང་ཚང་མ་ཅིག་བཤད་ཡོང་དུས་ཙམ་པ་ལ་ཨ་ནི་ཡང་སྐད་ཆ་འདི་ཅིག་ཏེས་གོ་ནོར་མ་ཐེབས་ཡ་དང་སྤྱི་ཚོགས་མ་འཁྲུག་ཡ་གི་ཆེད་དུ་རོ། འོ་འདི་བྱས་ནས་སྐད་ཆ་འདི་བཤད་ཀྱི་ཡོད། ཡ་ད་མི་མང་པོ་ཅིག་སླེབས་སོང་། སྔ་དྲོ་བདེ་ལེགས། ཨ་ནི་དེ་རིང་གནད་དོན་ཁ་ཤས་ཅིག་སྒང་ལ་སྐད་ཆ་ཅིག་བཤད་འདོད་བྱུང་སོང་། གནད་དོན་ཨ་ནི་མི་མང་པོ་ཅིག་གིས་ད་འདི་སྙིང་རྗེ། རྒན་པ་མང་པོ་ཅིག་གིས་ག་རེ་ལབ་ཀྱི་འདུག་བསྟན་འཛིན་ཡེ་ཤེས་ཁྱེད་རང་གིས་སྐད་བཤད་དུས་ཙམ་པ་ལ་ཨ་ནི་ཚེས་གྲངས་འདི་ཡིན་གཅིག་མིན་གཅིག་ལབ་རོགས་བྱེད། ཚེས་གྲངས་འདི་ལབ་པ་ར་ཅིག་ཡིན་ན་ཨ་ནི་ང་ཚོ་ལྟ་ཡ་ལ་ཁྱད་པར་འདུག་གཞན་པ་རྙིང་པ་ལྟ་གི་ཡོད། གསར་པ་ལྟ་གི་ཡོད། མར་ལྟ་རོགས། ཨ་ནི་ཡང་རྙིང་པ་ཅིག་ཡང་བསྐྱར་ལྟ་བསྡད་རྒྱུ་ཡང་བསྐྱར་ཡང་བསྐྱར་ལྟ་བསྡད་རྒྱུ་འདྲ་བོ་ཆགས་ཀྱི་འདུག་རོ། འོ་འདི་འདྲའི་གསུང་གི་འདུག་ག་ཅི་ལབ་ན་ངོ་དེབ་མེད་རྒྱུ་དང་དེ་འདྲའི་ཡུ་ཊུབ་ནང་ལོགས་ལ་ལྟ་གི་ཡོད་རེད་བ། དེ་ཡིན་དུས་ཙམ་པ་ལ་ཡུ་ཊུབ་ནང་གཟིགས་དུས་ཙམ་པ་ལ་ཡང་ཁོང་ཚོ་དུས་ཚོད་ ད་ངས་འདི་བྱས་ནས་ཚེས་གྲངས་འདི་ཅིག་ད་རིང་མར་ཞུས་བཞག་ན་བསམ་སོང་ཨ། ད་རིང་ཨ་ནི་ཚེས་པ་སྤྱི་ཟླ་9་པའི་རོ། ཚེས་པ་20་ཡིན་ས་རེད། ཨོ། རྒྱ་གར་སྐད་ལ་མ་སོང་ན་ཏ་རིག་20་སྤྱི་ཟླ་9་པ་2022་ལོ་ལ་རོ། ཨ་ནི་ད་རིང་གི་ད་ཞོགས་ཀས་ཆུ་ཚོད་ཕལ་ཆེར་8་པ་8་དང་ཕྱེད་ཀ་ཟིན་ས་རེད། ད་ལྟ་8་པ་8་དང་ཕྱེད་ཀ་འདྲ་བོ་ཅིག་རེད་ཤག་འདི་ཡིན་དུས་ཙམ་པ་ལ་འདི་ངས་ཅིག་ཞུས་ན་བསམ་སོང་རོ། ཨ་ནི་ཡ་ད་ལྷན་རྒྱས་ཚོ། ཨ་ནི་ཁ་ཐུག་ཁོ་རང་ང་ཚོ་ཅིག་བསམ་ཚུལ་བརྗེ་ལེན་རོ། ཨ་ནི་ངས་མ་ཞུས་སྔོན་ལ་ག་དུས་ཡིན་ན་འདི་ངེད་ཀྱི་ཨ་ནི་བཤད་རྒྱུ་འདི་མང་ཆེ་ངེད་ཀྱི་ང་རང་རང་གི་བསམ་ཚུལ་བྱས། ཨ་ནི་འདི་ཡང་བསམ་ཚུལ་ལ་ལྟ་བ་མ་མཐུན་པ་དེ་འདྲ་ཡོད་ན་ནི་ཨ་ནི་ཁྱེད་རང་ཚོ་མར་ལ་མཆན་ག་རེ་རྒྱག་གི་ཡིན་ན་རྒྱག་ཡིན་ནའི་ང་མཆན་རྒྱག་དུས་ཙམ་པ་ལ་ད་རིང་ཁ་སང་ཅིག་མི་ཁ་ཤས་ཀྱིས་ད་ག་ཟུར་ཟ་བྱས་ནས་མཆན་རྒྱག་ཡ་དེ་ཚོ་ལ་ངེད་ཀྱིས་ཡ་མེད་ཁོ་རང་བཏང་གི་རེད་བ། ག་ཚོད་མང་ང་ཁྱོད་ཚོ་ག་ཚོད་མང་པོ་བྲིས་ཡ་ཡིན་ན་བྲིས་རོགས་བྱེད། ཨ་ནི་ང་ཞེ་དྲག་སྣང་བ་མ་འགྲོ་ན་ངས་བསུབ་བཞག་ཡོད། ཨ་ནི་དངོས་གནས་ཁོ་རང་ཡང་དགོས་པ་རྒྱུ་མཚན་ཡོད་ན་ངས་བཞག་བཞག་ཡོད་རོ། དེ་ཡིན་དུས་ཙམ་པ་ཁྱེད་རང་ཚོ་ག་ཚོད་བྲིས་ཀྱི་ཡིན་ན་བྲིས་ཡ་རོ། ཨ་ནི་ད་རིང་འདི་ལ་ངས་སྐད་ཆ་འདི་ག་ལ་གཅིག་བཤད་འོ་བསམ་སོང་། དང་པོ་དེ་ད་རིང་འདི་གལ་ཆེ་ཤོས་གནད་དོན་གལ་ཆེ་ཤོས་དེ་ཨ་ནི་ང་ཚོ་ཚོགས་གཙོ་ཟུར་པ་རོ། པད་མ་འབྱུང་གནས་སྤྱི་འཐུས། ཨ་ནི་བཀའ་བློན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་རོ། བཀའ་བློན་ཟུར་པ། དེ་ཡིན་དུས་ཁོང་ཚོ་ད་ནིའུ་ཡོག་དང་ཊོ་རོན་ཊོ་ལ་དེ་འདྲས་བྱས་ནས་མངའ་རིས་ཀྱི་ཨ་ནི་གོ་སྒྲིག་འོག་ལ་རོ། མངའ་རིས་སྤྱི་མཐུན་ཚོགས་པའི་གི་གོ་སྒྲིག་འོག་ལ་ཨ་ནི་དེ་འདྲས་བྱས་ནས་ད་ཐུགས་རྗེ་ལེགས་འབུལ་གྱི་ལས་གཞི་ཅིག་སྤེལ་ནས་ཕེབས་ཀྱི་ཡོད་ས་རེད། ཨ་ནི་འདིའི་ཁྲོད་ལ་སྤྱི་ཚོགས་ཀྱི་དྲ་རྒྱ་ནང་ལོགས་ལ་ཨ་ནི་ཡ་དེ་དྲ་རྒྱ་དེ་འགག་འགྲོ་གི་འདུག་ད། ཨ་ནི་སྤྱི་ཚོགས་ཀྱི་ཁྲོད་ལ་ཨ་ནི་མི་ཁ་ཤས་ཀྱིས་དྲ་རྒྱའི་ནང་ལོགས་ལ་ད་ཨ་ནི་ད་འདི་ལམ་ལྷོང་མ་ཡོང་ཡ་ཅིག་དང་། ཨ་ནི་འདི་ཐུགས་རྗེ་ལེགས་འབུལ་འདི་ལ་ངོ་རྒོལ་རྒྱག་དགོས་ཡ་འདྲ་བོ་ཅིག་དང་དེ་འདྲས་ཀྱི་ཚོར་བ་མང་པོ་བཤད་ཡོད་ས་རེད་བ། ཨ་ནི་ཚོར་བ་བཤད་མཁན་དེ་ཡ་ཊོ་རོན་ཊོ་སྡེ་བ་ཅིག་ནས་ཡིན་ས་རེད། ཁེ་ན་ཌ་ལ་བཞུགས་མཁན་ཊོ་རོན་ཊོ་ནས་ཡིན་ས་རེད་བ། འདི་ཡིན་དུས་ཙམ་པ་ལ་ད་ངེད་ཀྱིས་འོ་འདི་སྐོར་ལ་ཚེ་གཅིག་གསལ་བཤད་ཅིག་བྱེད་དགོས་བསམ་སོང་ར། ཨ་ནི་དེ་ནས་སྤྱི་བཏང་གི་འདི་དང་འབྲེལ་བའི་ཐོག་ནས་ད་སྐད་ཆ་མང་པོ་ཅིག་ཡོང་གི་རེད་ར། ད་ངས་དཔེ་མཚོན་ཡག་ཤོས་དེ་སྤེན་པ་ཚེ་རིང་ལེན་ཡ་ཡིན་ར། ཨ་ནི་ད་ག་འདྲས་བྱས་ནས་འགོ་བཙུགས་འདུག་འདི་བྱས་ཨ་ནི་ངེད་ཀྱི་མི་མང་ལ་ཡང་གསལ་བཤད་ཅིག་བྱེད་ཡ་ལ། མི་མང་ལ་གསལ་བཤད་བྱེད་ཡ་ལ་ད་རིང་འདི་ལ་ངེད་ཀྱི་སྤེན་པ་ཚེ་རིང་གི་ཨ་ནི་ད་ང་ཚོ་ལོ་གཅིག་གི་བརྒྱུད་རིམ་འདིའི་ནང་ལོགས་ལ་རོ། བདམས་ཐོན་སྲིད་སྐྱོང་ཆགས་ནས་ལོ་གཅིག་གི་ཨ་ནི་ངེད་ཀྱི་ད་འདིའི་ནང་ལོགས་ལ་ཨ་ནི་ང་ཚོ་ལ་འགྱུར་བ་ག་རེ་འགྲོ་ཡོད་རེད། བཙན་བྱོལ་སྤྱི་ཚོགས་དེ་ག་འདྲས་བྱས་ནས་འགྱུར་བ་འགྲོ་ཡོད་རེད། ཨ་ནི་འགྱུར་བ་འགྲོ་ཡོད་ན་བཟང་ཕྱོགས་ངོ་ཕྱོགས་ལ་འགྲོ་འདུག་པས། ཨ་ནི་ངན་ཕྱོགས་ངོ་ཕྱོགས་ལ་མར་འགྲོ་འདུག་པས། འདི་ང་ཚོ་དོ་སྣང་བྱེད་དགོས་ཡ་གཅིག་རེད། སྤྱི་བཏང་གི་མིའི་མི་ཚེ་ནང་ལོགས་ལ་ལོ་30་30་30་མཚམས་ལ་ཨ་ནི་འགྱུར་བ་གཅིག་འགྲོ་གི་ཡོད་རེད་བ། གནས་སྟངས་དང་ཚང་མ་ལོ་30་གི་མཚམས་ལ་ཨ་ནི་འཛམ་བུ་གླིང་འགྱུར་བ་འགྲོ་གི་ཡོད་རེད་ད། དེ་ཡིན་དུས་ཙམ་པ་ལ་ད་ང་ཚོ་བོད་པའི་གི་སྤྱི་ཚོགས་འདིའི་ནང་ལོགས་སྤེན་པ་ཚེ་རིང་ད་ལྟ་ལོ་གཅིག་ཁྱེར་ནས་ཨ་ནི་ང་ཚོ་ལ་བསྒྱུར་བཅོས་ག་རེ་འགྲོ་འདུག་ཆེ་ས་ནས་ལྟ་དགོས་རེད་ད། ག་དུས་ཡིན་ན་ངས་ག་དུས་ཡིན་ན་ཞུ་གི་ཡོད་བ། བྱ་པིང་རྒྱུ་མ་ཟེར་མ་རེད། Eagle eye པིང་རྒྱུ་མའི་གི་མིག་དེ་ཐག་རིང་པོ་ནས་མཐོང་ཨ་ནི་ཁོ་མར་བབས་ཡོང་གི་རེད་བ། རེད་བ་ཡ། འོ་འདི་ཡིན་དུས་ཙམ་པ་ཁོ་གནམ་ལ་ལྡིང་སྐོར་བརྒྱབ། ཨ་ནི་མར་བབས་དགོས་རེད་བ། འདི་ཡིན་དུས་ཙམ་པ་ལ་ང་ཚོ་གི་དེ་འདྲའི་རྒྱ་ཆེ་ས་ནས་ལྟ་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་རེད་བ། རྒྱ་ཆེ་ས་ནས་ལྟ་ནས་ད་རིང་འདི་ལ་སྤེན་པ་ཚེ་རིང་གིས་ད་ཨ་ནི་ང་ཚོ་ལ་ཁེ་ཕན་ག་རེ་སྤྲད་འདུག་ལབ་ན། དངོས་གནས་ཁོ་རང་དྲང་པོ་ཞུ་ཡིན་རེད་བ། ཁེ་ཕན་ད་ང་ཚོས་ཀྱི་དཔེ་བཞག་ས་འདི་ཨ་ནི་བཀའ་ཤག་གོང་མ་ལ་དཔེ་བཞག་དགོས་རེད་བ། བཀའ་ཤག་གོང་མ་ལ་དཔེ་བཞག་པ་ར་ཅིག་ཡིན་ན་ཨ་ནི་ང་ཚོ་སྤེན་པ་ཚེ་རིང་གིས་ཁེ་ཕན་སྤྲད་མེད་པ་ཅིག་དང་། འདི་ཁེ་ཕན་སྤྲད་མེད་པ་འདི་ གསལ་པོ་དེ་ག་འདྲས་སྟོན་གི་རེད་ལབ་ན། སྤེན་པ་ཚེ་རིང་གི་རྒྱབ་སྐྱོར་མང་པོ། སྤེན་པ་ཚེ་རིང་ལ་འོས་ཤོག་བླུགས་ནས་མི་འདི་གིས་འཇོན་གི་རེད། མི་འདི་སྤྱི་འཐུས་གྲོས་ཚོགས་སྐབས་ལ་ཨ་ནི་དངོས་གནས་ཁོ་རང་ཅིག་འཇོན་ས་རེད་བསམ་བསམ་འདྲ་བོ་ཅིག་དང་། མི་འདི་ཅིག་འགན་ཡག་པོ་འཁྱེར་གི་རེད་རོ། ལས་ཀ་ག་རེ་བྱེད་ན་འགན་ཡག་པོ་འཁྱེར་གི་རེད། མི་འདི་ལ་ཅིག་འདུག་བསམ་ནས་རེ་བ་བྱས་ནས། སྤྱི་འཐུས་གྲོས་ཚོགས་སྤྱི་འཐུས་ཀྱི་ཚོགས་གཙོ་བྱེད་པའི་སྐབས་ལ་ལས་ཀ་བྱེད་ཕྱོགས་ལ་བལྟས་ནས་རོ། མི་འདི་གིས་བྱེད་ས་རེད་བསམ་བསམ་འདྲ་བོ་ཅིག་རོ། དེ་འདྲའི་གི་ཡིད་ཆེས་བྱེད་མཁན། སྤེན་པ་ཚེ་རིང་ལ་ཡིད་ཆེས་བྱས་ནས་ཨ་ནི་འོས་ཤོག་བླུགས་ནས། བདམས་ཐོན་སྲིད་སྐྱོང་ལ་འོས་ཤོག་བླུགས་ནས་མི་མང་གིས་རོ་རྒྱབ་སྐྱོར་བྱེད་མཁན་མང་པོ་ཡོད་རེད། ད་ད་ལྟ་སྤྱི་ཚོགས་ཀྱི་ཁྲོད་ལ་རྒྱབ་སྐྱོར་བྱེད་མཁན་དངོས་གནས་ཁོ་རང་བོད་སྤྱི་པ་དང་། ཨ་ནི་དངོས་གནས་མི་རིགས་དང་རྒྱལ་ཁབ་ལ་ཤ་ཞེན་ཡོད་མཁན་གྱི་རོ། རྒྱབ་སྐྱོར་བྱེད་མཁན། སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་མཁན་མི་མང་པོ་ཅིག་མི་གནས་ཚད་ཡོད་མཁན། ཨ་ནི་སྤྱི་ཚོགས་ཀྱི་བོད་པའི་སྤྱི་ཚོགས་འདི་ཧ་གོ་མཁན་རོ། དེ་འདྲ་མང་པོ་ཅིག་ད་ཕྱི་ཐང་ལོག་འགྲོ་འདུག་ཨ་ཙི། མི་འདི་ལ་གོ་སྐབས་སྤྲད་ཡིན། ཡིན་ནའི་མི་འདི་གིས་ཅིག་འཇོན་གི་མི་འདུག་ལབ་མཁན་དཔེ་མང་པོ་རེད། སྤྱི་ཚོགས་ཀྱི་དྲ་རྒྱ་སྒང་ལ། འདི་དགའ་དགོས་ཡ་ཅིག་ད་མ་རེད། གང་ཡིན་ཟེར་ན། ཁོ་ཚོའི་འོས་ཤོག་དེ་འཕྲོ་བརླག་བཏང་ནས་ང་ཚོའི་གི་དུས་ཚོད་འཕྲོ་བརླག་འགྲོ་རེད། ཡིན་ནའི་ག་ཡོད་མ་རེད། མི་ལབ་ཡ་དེ་ལ་ནོར་འཁྲུལ་བྱེད་ཀྱི་རེད། ནོར་འཁྲུལ་དེ་འགྱོད་པ། ང་ཚོ་སྤྱི་བཏང་གི་གསོ་སྦྱོང་གི་སྡོམ་པ་ཞུ་དུས། ཨ་ནི་ཉེས་པ་ལས་ཉེས་པ་མཐོང་ངམ་མཐོང་ངམ། ཕྱིན་ཆད་ལེགས་པར་སྡོམ་ལ་ལབ་དུས་ཙམ་པ་ལ་སྡོམ་ལ་ལབ་ཡི་རོ། ད་ཅི་མ་འོངས་པ་བྱེད་ཀྱི་མེད་ལབ་ཡ་ཅིག་འདི་ཡིན་དུས་ཙམ་པ་ལ་ད་ལྟའི་གི་སྤེན་པ་ཚེ་རིང་རྒྱབ་སྐྱོར་བྱེད་མཁན་མང་པོ་ཅིག་གིས་རོ། ཨ་ནི་སྤེན་པ་ཚེ་རིང་གི་བྱེད་སྟངས་དང་ལས་ཀ་བྱེད་སྟངས་དང་འདི་ཚོ་ལ་ཨ་ནི་ཅིག་དངོས་གནས་ཁོ་རང་སེམས་པ་གཏིང་ནས་ཨ་ནི་ཅིག་ཞེན་པ་ལོག་བསྡད་མཁན་འདྲ་བོ་ཅིག་དང་། ད་ངེད་ཀྱི་གོ་སྐབས་སྤྲད་ཡིན། ངའི་འོས་ཤོག་དེ་འཕྲོ་བརླག་འགྲོ་ཤག་བསམ་ཡ་གི་ཚོར་བ་སླེབས་བསྡད་ཡ་ཅིག་དང་དེ་འདྲ་རེད། ད་འདི་ལ་གདུང་སེམས་མཉམ་སྐྱེད་ཡོད་ད་རོ། ཁྱེད་རང་ཚོ་ལ་དངོས་གནས་ཁོ་རང་དེ་འདྲའི་ཚོར་བ་སླེབས་མཁན་ཚོ་ལ་ག་ཡོད་མ་རེད། མི་མི་ཚེ་ནང་ལ་ནོར་འཁྲུལ་མང་པོ་བྱེད་ཀྱི་རེད། ཡིན་ནའི་ད་ལྟ་ང་ཚོའི་གི་བཙན་བྱོལ་གྱི་སྒྲོམ་གཞི་ཁོ་རང་ཨ་ནི་ཅིག་སྦྱོང་བརྡར་བྱེད་ཡ་གི་དུས་ཚོད་ཡིན་དུས་ཙམ་པ་ལ། ཨ་ནི་དམངས་གཙོའི་གི་རྒྱལ་ཁབ་ནང་ལོགས་ལ་དེ་འདྲའི་གི་ད་ང་ཚོ་དམངས་གཙོ་གསར་བ་ཅིག་ཡིན་དུས་ཙམ་པ་ལ་དམངས་གཙོའི་གི་གོ་རྟོགས་ཤུགས་ཆེན་པོ་མེད་དུས་ཙམ་པ་ལ་ང་ཚོའི་གི་ནོར་འཁྲུལ་དེ་འདྲ་ཆགས་ཀྱི་རེད་རོ། ཡིན་ནའི་ཁྱེད་རང་ཚོ་སྤེན་པ་ཚེ་རིང་ལ་འོས་ཤོག་བླུགས། ད་ཁོ་མི་འདི་ལ་དུས་ཚོད་གོ་སྐབས་སྤྲད་ཡིན། ཚང་མ་བྱས་ཡིན། ད་འཇོན་གི་མི་འདུག་བསམ་ནས་འགྱོད་པ་མ་སྐྱེ་རོ། ཡིན་ནའི་འདི་ཁེ་ཕན་ཅིག་ལ། ད་ནི་མ་འོངས་པ་ལ་དེ་འདྲའི་ནོར་འཁྲུལ་མ་བྱེད་ཡ་གི་ཐབས་ཤེས་བྱེད་རོགས་བྱེད། གང་ཡིན་ཟེར་ན་ཁྱེད་རང་ཚོ་གི་འོས་ཤོག་བླུགས་པ་ལ་བརྟེན་ནས་ཨ་ནི་ང་ཚོ་མང་པོ་ཅིག་ད་གྱོང་རག་བསྡད་རོ། འདི་ཡིན་དུས་ཙམ་པ་ལ་དེ་འདྲའི་མི་མང་པོ་ཡོད་རེད་སྤྱི་ཚོགས་ཀྱི་ཁྲོད་ལ་རོ། ད་འདི་ཆོལ་ཁ་གསུམ་ནས་རེད། མདོ་སྟོད་མདོ་སྨད་དབུས་གཙང་ཆོལ་ཁ་གསུམ་ནས་རོ། ད་དེ་འདྲའི་གི་སྤེན་པ་ཚེ་རིང་ལ་གོ་སྐབས་སྤྲད་ཡིན། འཇོན་གི་མི་འདུག་ག་རེ་གཞི་ག་རེ་ལ་བཞག་ནས་ལབ་དགོས་རེད་ལབ་ན། དེ་ཚོ་ཚང་མས་ཀྱི་གཞི་ག་རེ་ལ་བཞག་ནས་ལབ་དགོས་རེད། དང་པོ་དེ་རོ། བསྟན་འཛིན་བརྩོན་འགྲུས་རང་བཙན་གྱི་འཐབ་རྩོད་པ་ཅིག་རོ། བསྟན་འཛིན་བརྩོན་འགྲུས་ཁོ་རང་གི་མདུན་ལ་རྒྱལ་ས་གཅིག་གི་ནང་ལོགས་ལ་ལ་དྭགས་སྐོར་སྐྱོད་འགྲོ་དུས་ཙམ་པ་ལ། ཨ་ནི་ཁོས་བསྟན་འཛིན་བརྩོན་འགྲུས་ངོ་ཤེས་ཀྱི་མེད་ལབ་ཡ་གི་རོ། རང་བཙན་གྱི་འཐབ་རྩོད་འདི་ཁོས་བློས་བཏང་ཚར་རོ། འདི་གཅིག་རེད། དེ་ནས་གཉིས་པ་འདི་རོ། རང་བཙན་གྱི་འཐབ་རྩོད་འདི་དང་པོ་བློས་བཏང་། བསྟན་འཛིན་བརྩོན་འགྲུས་འདྲ་བོ་ཅིག་ལ་ཨ་ནི་དངོས་གནས་ཁོ་རང་ད་ཁོ་རང་ད་ལྟ་བར་དུ་མི་ཚེ་འདི་ཚེ་རིང་ལ་ཁོ་རང་གི་དངོས་གནས་བོད་སྤྱི་པའི་གི་ཆེད་དུ་རོ། དེ་འདྲའི་གི་ཁས་ལེན་དམ་བཅའ་བྱེད་མཁན་གྱི་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་དེ་འདྲའི་གི་ཁས་ལེན་དམ་བཅའ་བྱེད་མཁན་མི་སྟོན་ཡ་མེད་པ། འདི་ཡིན་དུས་ཙམ་པ་ལ་ཁོས་རང་བཙན་འཐབ་རྩོད་སྒང་ལ་ཁོས་དང་པོ་ནས་རྒྱབ་སྐྱོར་ཡོད་མ་རེད། དེ་ཡིན་དུས་རང་བཙན་འདི་བློས་བཏང་ཚར། དེ་ནས་སྐྱབས་མགོན་རིན་པོ་ཆེ་སྐུ་ཕྲེང་15པ་བཙོངས་ཚར། ཚགས་པར་གྱི་འདི་ནང་ལོགས་ལ་སླེབས་ནས་ག་ཚོད་ཀྱི་ཨ་ནི་འདི་ར་ཤི་ཡ་གི་ཚགས་པར་ནང་ལ་སླེབས་ནས་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་རྦད་ཁོ་རང་ཨ་ནི་སྤྱི་འཐུས་ཚོ་གི་ད་བཀའ་བཀྱོན་ཟེར་དགོས་ཡ་གི་གནད་དོན་ཆགས་ཡོད་རེད། འགྲེལ་བཤད་རྒྱག་དགོས་ཡ་ཆགས་ཡོད་རེད། འདི་ཡིན་དུས་ཙམ་པ་ལ་སྐུ་མདུན་སྐུ་ཕྲེང་15པ་སྤེན་པ་ཚེ་རིང་གིས་བློས་བཏང་ཚར། སྲིད་སྐྱོང་ཆགས་ནས་ད་ལོ་གཅིག་གི་རིང་ག་ལ་ང་ཚོ་ལ་གནད་དོན་འདི་བློས་བཏང་ཚར། ད་ཉེ་བའི་ཆར་ལ་དབུ་མའི་ལམ་འདི་བློས་རེད། བོད་འདི་རྒྱ་མིའི་ཆ་ཤས་རེད། ཨ་ཙི། Good morning. དེ་ཤོད། སྔ་དྲོ་བདེ་ལེགས། ཉེ་བའི་ཆར་ལ་བོད་འདི་རྒྱ་མིའི་ཆ་ཤས་རེད་བྱས་ནས་བློས་བཏང་ཚར། ད་འདི་ལོ་གཅིག་གི་སྤེན་པ་ཚེ་རིང་གི་གྲུབ་འབྲས་འདི་རེད་ད། རེད་བ། བོད་འདི་རྒྱ་མིའི་ཆ་ཤས་རེད་ལབ་ཡ་འདི་ཚར་གཅིག་མ་རེད། གཉིས་མ་རེད། ཚར་20ལས་ལྷག་ ཁོས་བཤད་ཡོད་རེད། བཤད་སའི་གི་ས་ཆ་དེ་ངས་དེ་ཐོ་ཅིག་བཀོད་བཞག་ཡོད་རེད་བ། བཤད་སའི་ས་ཆ་དེ་འགོ་བཙུགས་པ་ར་ཅིག་ཡིན་ན། ཝ་ཤིང་ཊོན་ཌི་སི་དང་པོ་དེ་ལ་བོད་པའི་གི་གསར་འགྱུར་བཤད་མཁན་ཅིག་ལ། གསར་འགྱུར་བརྒྱུད་ལམ་ཅིག་ལ་འདི་བཤད། ཝ་ཤིང་ཊོན་རེད་བ། དེ་ནས་ནིའུ་ཡོག་སྤྱི་ཁང་ནང་ལོགས་ལ། ད་ག་རང་ག་ལ་འགྲེལ་བཤད་རྒྱག་རེད། བོད་དེ་རྒྱ་མིའི་ཆ་ཤས་རེད། ཨེ་ཤོད་ད། སྔ་དྲོ་བདེ་ལེགས། བོད་དེ་རྒྱ་མིའི་ཆ་ཤས་རེད་ལབ་ནས་འདི་འགྲེལ་བཤད། ནིའུ་ཡོག་གི་སྤྱི་ཁང་ནང་ལ་འགྲེལ་བཤད་རྒྱག་རེད། དེ་ནས་ཁེ་ན་ཌ་ཊོ་རོན་ཊོ་ལ་འགྲེལ་བཤད་རྒྱག་རེད། རེད་བ། དེ་ནས་རྒྱ་གར་ལ་མར་འགྲོ། ཡ། ལྷོ་ཕྱོགས་ལ་མར་འགྲོ་ནས་མི་སྒེར་ལ་སྐད་ཆ་བཤད་ཡོད་རེད་འདི་སྐོར་ལ། ནུབ་ཕྱོགས་བྱང་ཕྱོགས་ལ་ཡར་འགྲོ་ནས་སྐད་ཆ་བཤད་ཡོད་རེད། ཐ་ན་རྡ་རམ་ས་ལ་གི་སྤྱི་འཐུས་གྲོས་ཚོགས་ནང་བར་དུ་ཁོས་སྐད་ཆ་འདི་ལ་ད་ལྟ་བར་དུ་སྤེན་པ་ཚེ་རིང་གིས་ངོས་ལེན་གསལ་པོ་བྱས་ཡོད་མ་རེད། བོད་དེ་རྒྱ་མིའི་ཆ་ཤས་མ་རེད། རེད་བ། ལོ་རྒྱུས་ཀྱི་ཆ་ནས་བོད་དེ་རང་བཙན་རྒྱལ་ཁབ་རེད། ཨ་ནི་ད་ལྟའི་ཆ་ལ་ཨ་ནི་རྒྱ་མིའི་ཆ་ཤས་རེད་ལབ་དགོས་རེད་བ་ལབ་ཡ་དེ་རེད་བ། འདི་ལབ་ཡ་དེ་ད་ལྟའི་ཆ་ལ་ད་ལྟའི་ཁས་ལེན་དགོས་མ་རེད། འདི་ལེན་མི་དགོས་ཡ་འདི་རྒྱབ་ལོགས་ལ་རྒྱུ་མཚན་མང་པོ་ཡོད་སྲིད་ཀྱི་རེད། ད་མི་མང་མགོ་འཐོམས་ནས་ལྷག་བསྡད་ཡོད་རེད། ད་འདི་རྒྱབ་ལོགས་ལ་རྒྱུ་མཚན་ག་རེ་ཡོད་ན་ཁོ་རང་གི་རྒྱབ་སྐྱོར་བྱེད་མཁན་ཚོ་གི་སྤྱི་འཐུས་གྲོས་ཚོགས་ནང་ལ་ཡིན་ན་འདྲ། མི་མང་གི་ཁྲོད་ལ་ཡིན་ན་འདྲ། ཁོ་རང་གི་རྒྱབ་སྐྱོར་བྱེད་མཁན་ཚོ་གི་ད་ལྟ་ཡིན་ནའི། ད་འདི་སྤེན་པ་ཚེ་རིང་གི་ཨ་ནི་བདམས་ཐོན་སྲིད་སྐྱོང་གི་ད་འདི་ནོར་འཁྲུལ་བྱས་སོང་ལབ་བཞག་ན་ག་རེ་ཡོད་རེད་ལབ་ཡ་བྱེད་རོགས། ད་འདི་ནང་བཞིན་སྤེན་པ་ཚེ་རིང་གི་ད་རྒྱབ་སྐྱོར་བྱེད་མཁན་མང་པོ་ཅིག་ཨི་གོ་ལ་ཧར་བྱེད། ཁོ་ཚོའི་གི་སེམས་པ་གཏིང་ལ་ཁས་ལེན་གོ་ར། ད་ད་ལྟ་དེ་ལ་མཛུ་གུ་མར་སྟོན་མཁན་ཅིག་འདུག་འདི་ཚོ་ཡན་ཆད་ནས་རོ། སེམས་པའི་གཏིང་ལ་རོ་སྤེན་པ་ཚེ་རིང་གི་འདི་ནོར་བ་ད་ད་འདི་ལ་དགོངས་དག་ལབ་བཞག་ན་ག་རེ་ཡོད་རེད་ལབ་ནས་སེམས་པའི་གཏིང་ལ་བསམ་གོ་ར། ཡིན་ནའི་ཁོ་ཚོ་ལ་ཁག་ག་རེ་ཡོད་མ་རེད་ལབ་ན། ཁོ་ཚོ་ལ་ཁག་ག་རེ་ཡོད་མ་རེད་ལབ་ན། ཁོ་ཚོའི་གི་ཨི་གོ་ལ་ཡོད་རོ། སོ་སོ་གི་ཨ་ནི་ཁས་ལེན་ཅིག་བྱས་ཚར་དུས་ཙམ་པ་འདི་གི་ད་ནོར་འཁྲུལ་དེ་ཁས་ལེན་མ་ཐུབ་ནས་རེད་བ། གཉའ་ཆག་ནས། ནོར་འཁྲུལ་དེ་ཁས་ལེན་ན་གཉའ་ཆག་འགྲོ་གི་རེད་བསམ་ནས་ཀྱི་སྡུག་བསྔལ་འདི་གི་རེད་བ། ཁོ་ཚོས་ཁས་ལེན་ཐུབ་ཀྱི་ཡོད་མ་རེད། ཡིན་ནའི་སེམས་པ་གཏིང་ལ་ཁས་ལེན་གྱི་ཡོད་རེད། འདི་ཡིན་དུས་ཙམ་པ་ལ་ཁྱེད་རང་ཚོ་གི་འདི་ཧ་གོ་དགོས་རེད། གང་ཡིན་ཟེར་ན། ཚོན་ཁྲ་དཀར་པོ་ཅིག་སྟོན། འདི་ནག་པོ་རེད་ལབ་ན། དཀར་པོ་ཡིན་པ་མཐོང་གི་མཐོང་གི་ལ་ད་དུང་ནག་པོ་རེད་ལབ་ན། ཡང་མིན་ན་ནི་སོ་སོ་རང་ཤེད་ཚ་བོ་ཡོད་པའི་རྟགས་རེད། རེད་བ། དཀར་པོ་ཅིག་མཐོང་གི་མཐོང་གི་ལ་ད་དུང་ནག་པོ་རེད་ལབ་ན། འདི་གཉིས་བར་ལ་དཀར་པོ་དང་ནག་པོ་བར་ལ་ས་གནམ་གྱི་ཁྱད་པར་ཡོད་རེད་བ། འདི་ཡིན་དུས་ཙམ་པ་ལ་རང་ཤེད་ཚ་བོ་ཡོད་པའི་རྟགས་རེད། རང་ཤེད་ཚ་བོ་དེ་སྟོན་དགོས་རེད་བ། འདི་ང་ཚོ་ཁ་ཡོད་མ་རེད། ད་མི་གཅིག་གིས་དཀར་པོ་ཅིག་མཛུབ་གུ་བཙུགས་ནས་འདི་ནག་པོ་རེད་ལབ་པ་ར་བྱས་ཡིན་ན། ད་དུང་འདི་ནག་པོ་མ་རེད་ཤག་དཀར་པོ་རེད་ཤག་ལབ་མཁན་ཡོད་ན། འདི་མི་འདི་ལ་ཨ་ནི། ད་འདི་རེད་ད། གླང་མགོ་དང་མ་བཟུང་ན། རྭ་ཅོ་ཆག་ཚར་ན་ད་དུང་རྡུང་བསྡད་མཁན་ཅིག་འདུག་བ། འོ་འདི་རེད་ད། ཁོ་རང་ཚོ་ཡང་ཧ་གོ་གི་ཡོད་རེད། དེ་ནས་ཕར་འགྲོ་ས་མེད་བ། ཡིན་ནའི་ད་དུང་རྡུང་བསྡད་ཅིག་ཡོད། རྭ་ཅོ་ཆག་ན་རྡུང་བསྡད་མཁན། འོ་འདི་རེད། དོན་དག་རྡོག་རྡོག་བོད་གཞིས་བྱེས་གཉིས་ཀྱིས་ཧ་གོ་གི་ཡོད་རེད། ད་རིང་འདི་ལ་བདམས་ཐོན་སྲིད་སྐྱོང་དེ་གིས་ནོར་འཁྲུལ་ཆེན་པོ་ཅིག་བྱས་ཡོད་བ། འདི་ལབ་བཞག་ན་ག་རེ་ཡོད་རེད། ད་ནོར་འཁྲུལ་དེ་འདྲས་ཅིག་རེད་བ། ནོར་འཁྲུལ་ཡིན་པ་དེ་ཚང་མས་ཀྱིས་ཁས་ལེན་གྱི་ཡོད་རེད། ད་འདི་ལ་དོགས་པ་ཡོད་མ་རེད། འདི་གཅིག་རེད་བ་ཡ། གལ་ཆེ་ཤོས། ད་དེ་འདྲས་ཡིན་དུས་ཙམ་པ་ལ་སྤེན་པ་ཚེ་རིང་གི་རྒྱབ་སྐྱོར་མང་པོ་ཅིག་གིས་ཁས་ལེན་ན་ནི་ཁོ་རང་ཚོ་ལག་པ་བརྡབས་ཚར། ནིའུ་ཡོག་འདྲ་བོ་ཅིག་ལ་ཡིན་ན་ཚོགས་ཁང་ནང་ལ་བོད་དེ་རྒྱ་མིའི་ཆ་ཤས་རེད་ལབ་དུས་ཙམ་པ་འདི་ལ་ལག་པ་བརྡབས། ཨ་འདྲ་འུ་འདྲ་བརྒྱབ་ནས་རེད་བ། ད་གཉིས་མ་སྐད་ཆ་ཅིག་བཤད་དགོས་རེད། སྤེན་པ་ཚེ་རིང་རྒྱབ་སྐྱོར་དང་བློ་བཟང་སེང་གེ་རྒྱབ་སྐྱོར་དེ་ཚོ་གིས་གི་ཤ་རྒྱག་གི་འདུག་མི་འདུག་སྐད་རྒྱག་ཞུ་བྱེད་ཀྱི་འདུག་ཁོང་ཚོ་བེད་ཁོ་རང་ཅིག་འདི་བྱས་ནས་ང་ཚོ་དགའ་གི་མི་འདུག་དེ་འདྲ་ཞིག་འདུག་སྤེན་པ་ཚེ་རིང་རྒྱབ་སྐྱོར་གྱིས་ད་ག་རང་ད་ག་རང་འདི་ལས་རྒྱས་པ་མ་བྱས་ན་རེད་བ། ཡིན་ནའི་ཁྱད་པར་ག་རེ་ཡོད་ལབ་ད། སྲིད་ཟུར་བློ་བཟང་སེང་གེ་མཆོག་ས་ཆ་ག་བ་ལ་ཕེབས་པ་ར་བྱས་ན་གྲ་སྒྲིག་བྱས་པ་ནང་བཞིན་མི་ཚོགས་འདི་ག་འཛོམས་ཀྱི་ཡོད་རེད། ཡིན་ནའི་སྤེན་པ་ཚེ་རིང་ས་ཆ་ག་བ་ལ་ཕེབས་པ་ར་བྱས་ཡིན་ན་གྲ་སྒྲིག་བྱས་པ་ནང་བཞིན་གྱི་མི་མང་འཛོམས་ཐུབ་ཀྱི་ཡོད་མ་རེད། ཁྱད་པར་འདི་ཡོད་རེད། མི་མང་འདི་དངོས་གནས་ཁོ་རང་རྒྱ་ཆེ་མི་མང་འདི་མང་ཆེ་བ་འདི་ད་ལྟ་ཁ་ཕྱོགས་འདི་ནོར་ཡོད་མ་རེད་ད། དངོས་གནས་ཁོ་རང་བོད་སྤྱི་པ་དང་ཨ་ནི་རྒྱལ་བའི་བཀའ་དགོངས་སྒྲུབ་ཡ་འདི་མ་གཏོགས་བོད་སྤྱི་པ་རང་བསམ་བློ་བཏང་འགྲོ་གི་རེད་བ། ད་སྤྱི་བཏང་གི་ད་འོ་འདི་འདྲ་རེད། སྤེན་པ་ཚེ་རིང་རྒྱབ་སྐྱོར་མང་པོ་ཅིག་གིས་ད་ད་ལྟ་སྤེན་པ་ཚེ་རིང་ལ་ཞེན་པ་ལོག་ནས། ཨ་ནི་སྤེན་པ་ཚེ་རིང་གིས་ད་དངོས་གནས་ཁོ་རང་མི་འདི་ལ་གོ་སྐབས་སྤྲད་ཡིན། སྤྱི་འཐུས་ཚོགས་གཙོ་སྐབས་ལ་བྱེད་ས་རེད་བསམ་སོང་། ཡིན་ནའི་བྱེད་མ་སོང་ལབ་ནས་སེམས་པ་འགྱོད་པ་སྐྱེ་ཡ་རེད། འོ་འདི་ལ་ངེད་ཀྱིས་ད་རིང་གཅིག་གདུང་སེམས་མཉམ་སྐྱེད་འདྲ་བོ་ཅིག་དང་ཁྱེད་རང་ཚོ་སེམས་ཤུགས་ཆག་དགོས་མ་རེད་ད། ནོར་འཁྲུལ་ཡོང་གི་ཡོད་རེད། མི་གཅིག་གི་མི་ཚེ་ལ་ནོར་འཁྲུལ་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཨ་ནི་ནོར་འཁྲུལ་དེ་ནོར་འཁྲུལ་ཁས་ལེན་ནས་མ་འོངས་པ་ལ་ཨ་ནི་ཐག་གཅོད་ཡག་པོ་བྱེད་རོགས་བྱེད། གང་ཡིན་ཟེར་ན་ཁྱེད་རང་ཚོ་ལ་ད་རིང་འདི་ཞུ་ཡས་ཐག་གཅོད་ཞུ་ཡས་དེ་ག་རེ་བྱས་ནས་འབོད་སྐུལ་ཞུ་ཡས་དེ་ག་རེ་བྱས་ནས་བྱེད་ཀྱི་ཡོད་རེད་ལབ་ན། ཁྱོད་རང་ཚོ་གི་ཐག་གཅོད་ཅིག་ནོར་བ་ར་ཅིག་ཡིན་ན་ང་ཚོའི་དམངས་གཙོའི་རྒྱལ་ཁབ་ནང་ལ་མང་མོས་ཀྱི་ཐག་གཅོད་དེ་རྩ་ཆེ་ཤོས། མི་མང་དམངས་ཀྱི་སྐད་དེ་རྩ་ཆེ་ཤོས་ཅིག་བརྩི་གི་ཡོད་རེད་བ། འདི་རྩ་ཆེ་ཤོས་བརྩི་དུས་ཙམ་པ་ལ་ཨ་ནི་ཁྱེད་རང་ཚོ་དང་མཉམ་དུ་ལ་ཨ་ནི་ང་ཚོས་བྲོས་འགྲོ་གི་ཡོད་རེད་ད། རོ། འདི་ལ་ངོས་ལེན་མེད་མཁན་དེ་ཚོ་ཡས་ད་འདོད་པ་མེད་མཁན་དེ་ཚོ་ཡས་བྲོས་འགྲོ་གི་ཡོད་རེད། ཨ་ནི་ང་ཚོ་ཚང་མས་ཀྱི་དུས་ཚོད་འཕྲོ་བརླག་བཏང་གི་ཡོད་རེད་ད། དོན་དག་རྡོག་རྡོག་རོ། འོ་འདི་རེད། ཨ་ནི་འདི་འདྲ་བྱེད་པ་ར་ཅིག་ཡིན་ན་ཨ་ནི་ཁྱེད་རང་ཚོ་ང་ཚོ་ཚང་མས་ཀྱི་ད་འོས་མིག་དང་ཁོག་པའི་སྙིང་ལྟ་བུ་རྒྱལ་བའི་གི་བཀའ་དགོངས་ཡས་སྒྲུབ་ཀྱི་ཡོད་མ་རེད། བོད་གཞིས་ལུས་ལ་ལྷག་བསྡད་མཁན་གྱི་རེ་བ་ཡས་སྒྲུབ་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་གཞན་པ་སྤེན་པ་ཚེ་རིང་ལ་དཀའ་ངལ་གང་དགོས་ཀྱི་མེད་ད། རོ་ཡ། གལ་སྲིད་སྤེན་པ་ཚེ་རིང་གིས་ས་ཆ་འདི་བཀག་ནས་ཨེ་འདྲ་བྱས་ནས་བསྡད་བསྡད་པ་ར་ཅིག་ཡིན་ན། རྩ་དོན་ལ་གནོད། འཐུས་ཤོར་འགྲོ། རྒྱལ་བའི་བཀའ་དགོངས་ལ་འཐུས་ཤོར་འགྲོ། བོད་གཞིས་བྱེས་གཉིས་ཀྱི་ཨ་ནི་རྩ་དོན་སྒང་ལ་ཨ་ནི་བསམ་དོན་འགྲུབ་མ་ཐུབ་པ་ཆགས། མི་མང་ནང་ལོགས་ལ་ཨ་ནི་བེད་ཁོ་རང་ག་ལབ་དགོས་རེད། ཕར་ཚུར་ཡིད་ཆེས་བློས་འགེལ་བྱེད་མ་ཐུབ་ཡས་ཀྱི་གནས་སྟངས་ཆེན་པོ་མང་པོ་ཆགས་ཀྱི་ཡོད་རེད་བ། འོ་འདི་འདྲ་རེད་ད། ཨ་ནི་འདི་གཅིག་བྱས། ཨ་ནི་ད་གལ་ཆེན་པོ་གཅིག་ལ་ད་ད་ལྟ་འདི་ངས་གཅིག་ཞུས་ན་བསམ་ཟེར་བ། ཨ་ནི་སྤྱི་བཏང་གི་ད་ལྟ་སྤྱི་འཐུས་ཚོགས་གཙོ་ཟུར་པ་པད་མ་འབྱུང་གནས་ལགས་དང་། ཨ་ནི་སྐབས་15པའི་གི་ཨ་ནི་བཀའ་བློན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་རོ། བྱང་ཨ་མེ་རི་ཀ་ལ་ཨ་ནི་སྐོར་སྐྱོད་ཅིག་རོ། ཨ་ནི་འདི་ཡི་ཐུགས་རྗེ་ལེགས་འབུལ་གྱི་སྐོར་སྐྱོད་ཅིག་ལ་ཕེབས་ཀྱི་ཡོད་རེད། དམིགས་བསལ་གྱི་ནིའུ་ཡོག་དང་ཨ་ནི་ཁེ་ན་ཌ་ལ་ཕེབས་ཀྱི་ཡོད་རེད། འདི་ཡིན་དུས་ཙམ་པ་ལ་འདི་ཡི་ཨ་ནི་གོ་སྒྲིག་འདི་མངའ་རིས་སྤྱི་མཐུན་ཚོགས་པ་རང་གིས་བྱེད་ཀྱི་ཡོད་རེད། རོ། ནིའུ་ཡོག་མངའ་རིས་སྤྱི་མཐུན་ཚོགས་པ་གིས་བྱེད་ཀྱི་འདུག་དེ་ལ་ཊོ་རོན་ཊོ་ལ་ཡིན་པ་ར་ཅིག་ཡིན་ན་ཨ་ནི་དེ་ལ་མངའ་རིས་སྤྱི་མཐུན་ཚོགས་པ་མངའ་རིས་ཁོ་རང་ཚོགས་པ་གིས་བྱེད་ཀྱི་ཡོད་རེད་རོ། འདི་ཡིན་དུས་ཙམ་པ་ལ་ཨ་ནི་སྤྱི་བཏང་གི་དྲ་རྒྱའི་ནང་ལོགས་ལ་མི་གདོང་པ་མ་སྟོན་ནས་སྐད་ཆ་བཤད་བསྡད་མཁན་ཁ་ཤས་ཅིག་གིས་ཨ་ནི་དེ་ཉམས་པ་སླར་གསོ་གི་ཨ་ནི་འདི་ཅིག་རྒྱབ་ལོགས་ལ་གོ་སྒྲིག་བྱེད་ཀྱི་ཡོད་རེད། མངའ་རིས་མི་འདི་ལ་ཨ་ནི་མངའ་རིས་མདུན་ལ་བཞག་ནས་ཉམས་པ་སླར་གསོ་གི་གོ་སྒྲིག་བྱེད་ཀྱི་ཡོད་རེད་ལབ་ནས་ཡང་ཅིག་ཁྱབ་སྤེལ་ཅིག་བྱེད་ཀྱི་འདུག་རོ། འདི་བྱེད་དུས་ཙམ་པ་ལ་ད་འདི་ལ་ཡང་འགྲེལ་བཤད་ཅིག་རྒྱག་ན་བསམས། སྤྱི་བཏང་གི་མངའ་རིས་ལབ་ཡ་འདི་ལོ་རྒྱུས་ཀྱི་ཐོག་ནས་རེད་བ། ལོ་རྒྱུས་ཀྱི་ཐོག་ནས་དཔེ་ཕྱུག་པོ་རེད། རེད་བ། ཨ་ནི་མངའ་རིས་མི་གི་ཕུགས་རྒྱང་གི་ཆ་ནས་ཡིན་ན་འདྲ། མངའ་རིས་མི་གི་བོད་བཙན་བྱོལ་གྱི་ཆབ་སྲིད་སྒང་ལ་ཡིན་ན་འདྲ། བོད་ནང་ལོགས་ཡིན་ན་འདྲ། རེད་བ། བཙན་བྱོལ་ཆབ་སྲིད་སྒང་ལ་བྱས་རྗེས་མང་པོ་ཡོད་རེད། ཨ་ནི་བཙན་བྱོལ་གྱི་སྤྱི་ཚོགས་ནང་ལོགས་ལ་མངའ་རིས་མི་འདི་ངས་སྔོན་མ་ནས་ཞུ་གི་ཡོད། མངའ་རིས་མི་འདི་དྲང་པོ་ཡིན་པ་དེ་ད་ལྟ་སྤྱི་འཐུས་ཨ་ནི་པད་མ་འབྱུང་གནས་ལ་སོགས་པ། འདི་ནང་བཞིན་ཀརྨ་ཆོས་འཕེལ། འདི་ནང་བཞིན་གྱི་ཨ་ནི་ཟླ་སྒྲོན་ཤར་གླིང་། འདི་ནང་བཞིན་གྱི་མངའ་རིས་ཀྱི་མི་མང་པོ་ཅིག་ང་ཚོ་སྤྱི་ཚོགས་ནང་ལ་ཨ་ནི་གང་སོང་ཆ་མེད་དུ་སོང་ནས་རེད་བ། དེ་འདྲའི་གི་དཀའ་ངལ་ཅིག་ཆགས་ཡོད་རེད། འདི་དཀའ་ངལ་འདི་གི་རྒྱུ་མཚན་འདི་ག་རེ་རེད་ལབ་ན། ལྷག་བསམ། དྲང་བདེན། སྤྱི་པ་ལ་དགའ་མཁན། རྒྱལ་ཁབ་ལ་དགའ་མཁན་ཡིན་པའི་གི་རྟགས་མཚན་རེད། བཙན་བྱོལ་སྤྱི་ཚོགས་འདིའི་ནང་ལོགས་ལ་དམིགས་བསལ་གྱི་རྡ་རམ་ས་ལའི་གི་ཨ་ནི་གཞུང་ཟིན་བསྡད་མཁན་ལབ་དགོས་རེད། རྡ་རམ་ས་ལ་ནང་ལོགས་ལ་གཞུང་ཟིན་དུས་ཙམ་པ་ལ་འགྲོ་ས་གཉིས་མ་གཏོགས་ཡོད་མ་རེད། ཁྱེད་རང་གཞིས་ཆགས་ཅིག་གི་གཞིས་འགོ་ཕྱིན་ནས་ཨ་ནི་རྡ་རམ་ས་ལ་ལ་ཡར་ག་ལེ་ག་ལེ་གནས་རིམ་འཕར་ནས་ཡར་འགྲོ་གི་ཡོད་པ་ར་ཅིག་ཡིན་ན་ལམ་ཁ་གཉིས་མ་གཏོགས་ཡོད་མ་རེད་ལབ་ནས་ངས་སྔོན་མ་ནས་ཞུས་ཚར་ཡིན། འདི་ངེད་ཀྱི་ད་ག་སྤྱི་བཏང་གི་ང་ཐོབ་རྒྱག་གོ་རྒྱག་གཉིས་ཡར་བསྲེས་ནས་བཤད་རྒྱུ་དེ་འདྲ་གང་མེད། རབ་དང་རིམ་པ་དེ་འདྲའི་སྒང་ལ་གྲོས་བསྡུར་བྱས་ནས་མི་བསྡད་མྱོང་མཁན། ཉམས་མྱོང་ཡོད་མཁན། ལས་ཀ་བྱེད་མྱོང་མཁན་རེད་བ། དེ་འདྲ་ཡིན་དུས་ཙམ་པ་དེ་ཚོའི་གི་ཉམས་མྱོང་ཅིག་དང་ལོ་རྒྱུས་ཅིག་སྒང་ནས་མར་ཉན་ཡོང་དུས་ཙམ་པ་ལ། ལམ་ཁ་གཉིས་མ་གཏོགས་ཡོད་མ་རེད། ལམ་ཁ་གཅིག་འདི་ག་རེ། མི་ནི་ཡར་ཡོང་གི་ཡོད་རེད། མི་ནི་ཡར་ཡོང་ནས་ལམ་ཁ་གཅིག་འདི་ལ་ཨ་ནི་འདི་ཡོད་མ་རེད་ད། མ་འོངས་མདུན་ལམ་ཡོད་མ་རེད། གཅིག་འདི་ལ་ མ་འོངས་མདུན་ལམ་ཡོད་རེད། ཡིན་ནའི་མ་འོངས་མདུན་ལམ་ཡོད་སའི་གི་ས་ཆ་འདི་ལ་ཨ་ནི་བློས་བཏང་མང་པོ་ཞེ་པོ་བྱེད་དགོས་རེད། བློས་མང་པོ་བཏང་དགོས་རེད། མི་ཚེ་ནང་ལ་ག་རེ་གསུངས་པ་དེ་ལགས་སོ། ལགས་སོ། མཛུབ་གུ་ག་པར་བཙུགས་པ་དེ་ཤར་ཡིན་ལབ་ནས་མ་གཏོགས་སོ་སོ་གི་བསམ་ཚུལ་དེ་བཤད་མ་ཆོག་ན་སྐུ་ངོ་ཨེ་འདྲས་ད་ང་ཚོའི་གི་ད་ལྟ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ། དམངས་གཙོ་ཀ་བ་གསུམ་དེ་ཡར་འགྲོ་མ་བཅུག་མཁན་སུ་རེད། སྤྱི་འཐུས་49ཙམ་ཅིག་གིས་ས་ཡི་རྒྱབ་ནས་ཡར་བཏང་། གཞུང་ཞབས་པ་ཟུར་པ་ལབ་དགོས་རེད་བ། གཞུང་ཞབས་པ་ཟུར་པ། ཨོ། ཁྲིམས་འཆར་ཨང་39དེ་རྒྱག་ཚར་བའི་རྗེས་ལ། ཨ་ནི་གཞུང་ཞབས་པ་ཟུར་པ་མང་པོ་ཅིག་གིས་49རེད། 50རེ་གཅིག་རེད་བ། བདུན་ཚུལ་གྱིས། ཨ་ནི་ཡི་གེ་བཏང་ནས། དམངས་གཙོ་ཀ་བ་གསུམ་དེ་གཏོར་ཤག་ད། དོན་དག་རྡོག་རྡོག་མི་གསུམ་སེབ་བྱེད་ཡ་གི་ལབ་དགོས་རེད་བ། ད་མི་གསུམ་སྐྱབས་ཡ་གི་ཆེད་དུ་དམངས་གཙོ་ཀ་བ་གསུམ་དེ་གཏོར་ཤག་དམངས་གཙོ་ཀ་བ་གསུམ་གཏོར་ཐུབ་ཡ་གི་ནུས་པ་ཡོད་མཁན་གྱི་མི་བདུན་ཚུལ་གྱི་ཤར་བསྐྱོད་བ་ལ་འགྲོ་ཐུབ་པ་ར་ཅིག་ཡིན་ན་ཁྱེད་རང་ཨ་ནི་མི་ཚེ་གཅིག་རྒན་ཡོལ་མ་ཐོན་བར་དུ། རེད་བ། རྒན་གོག་མ་ཆགས་བར་དུ། རྒན་ཡོལ་མ་ཐོན་བར་དུ་ཨ་ནི་ཁྱོད་རང་རྡ་རམ་ས་ལ་གི་སྤྱི་ཚོགས་འདི་ནང་ལ་གནས་ཐུབ་ཀྱི་ཡོད་རེད། འདི་གཅིག་རེད། ད་ལམ་ཁ་གཞན་པ་འདི་ག་ལ་འགྲོ་བ་ར་ཅིག་ཡིན་ན་ང་ཁོང་ཚོའི་བར་ལ་འགྲོ་གི་མེད། ང་མི་རིགས་དང་རྒྱལ་ཁབ་རེད་བ། སོ་སོའི་གི་རྒྱལ་ཁབ་དང་མི་རིགས་བླ་མ་བཀའ་བརྩིས་ནས་འགྲོ་གི་ཡིན་ལབ་ན། རྒྱལ་བ་རིན་པོ་ཆེ་གི་བཀའ་བརྩིས་ནས་འགྲོ་གི་ཡིན། ང་དྲང་པོ་གི་ལམ་ཁ་ག་ལ་འགྲོ་གི་ཡིན་ལབ་ན། ཀརྨ་ཆོས་འཕེལ། ག་འདྲས་མི་ཚེ་སྟོད་ལ་ག་ཚོད་མཛད་འཕྲིན་རྒྱས་པོ་ཡོད། མི་ཚེ་སྨད་ལ་ག་རེ་ཆགས། མངའ་རིས་ཀྱི་མི་སྐད་གྲགས་ཆེན་པོ་རེད་ད། ཀརྨ་ཆོས་འཕེལ། ཆོལ་ཁ་གསུམ་གྱི་གུས་ཞབས་ཡོད་དེ་ངས་མི་གཅིག་ཆགས་དེར། གང་སོང་ཆ་མེད་དུ་འགྲོ། མི་ཚེ་སྨད་ལ་ཨ་ནི་གཅིག་སྐྱོ་ལྷང་ལྷང་གཅིག་ག་ལ་གྲོངས་དགོས་ཡ་གཅིག་གནས་ཚུལ་ཆགས། འདི་ནང་བཞིན་ལོ་30ལྷག་ཅིག་གི་ཨ་ནི་ཞབས་ཕྱི་ཞུ་མཁན་པད་མ་འབྱུང་གནས་ལགས། ཚོགས་གཙོ་པད་མ་འབྱུང་གནས་ལགས། བཙན་བྱོལ་སྤྱི་ཚོགས་ནང་ལ་དུས་ཚོད་ཡག་ག་ག་ལ། བཙན་བྱོལ་སྤྱི་ཚོགས་ཀྱི་བཅའ་ཁྲིམས་ག་ལ་གུ་གུལ་རེད་ལབ་དགོས། ག་ལ་འོར་ད་ཚིག་འདི། བཙན་བྱོལ་སྤྱི་ཚོགས་ཀྱི་བཅའ་ཁྲིམས་ག་ལ་གུ་གུལ། གུ་གུལ་ལབ་དུས་འཛམ་བུ་གླིང་གི་ད་དྲི་བ་དྲི་ས་ཡོད་ན་མེད་ན་དེ་ཆ་དེ་རོ། འདི་ག་ལ་གནས་ཅིག་གུ་གུལ་ག་ལ་ཅིག་དྲི་བ་ར་ཅིག་ན་ལན་མེད་པ་ཡོད་མ་རེད་ལབ་ཡ་འདྲ་བོ་ཅིག་ང་ཚོ་གནད་དོན་དེ་འདྲའི་གི་མི་གལ་ཆེན་པོ་རོ། མི་སྤྱི་སེམས་ཡོད་མཁན་དྲང་པོ་ཡོད་མཁན་རོ། འདི་མེད་པ་ཆགས། འདི་ནང་བཞིན་ཟླ་སྒྲོན་ཤར་གླིང་ག་ཚོད་དཀའ་ངལ་འཕྲད། སྤྱི་ཚོགས་ནང་ལོགས་ལ་ང་ཚོ་ཤོར་སོང་མི་དེ་ཚོ། རོ། ད་དེ་འདྲའི་སོགས་པ་མངའ་རིས་མི་མང་པོ་ཅིག་རོ། དེ་འདྲའི་གི་ལམ་ཁ་ག་ལ་འགྲོ་ནས། དྲང་པོའི་གི་ལམ་ཁ་ག་ལ་འགྲོ་ནས། འོ་འདི་བྱས་ནས་ངེད་ཀྱི་ད་ལྟ་ཚོགས་གཙོ་པད་མ་འབྱུང་གནས་ཡིན་ན་འདྲ། དེ་ཚོ་དྲང་པོའི་གི་ལམ་ཁ་ག་ལ་འགྲོ་རེད་ལབ་ཡ་གི་རྒྱུ་མཚན་ངས་འདི་ཤེས་དགོས་རེད་ད། རོ། མཐའ་མ་ཐག་གཅོད་དེ་ལ་ག་འདྲ་ཆགས་སོང་། དངོས་གནས་ཁོ་རང་སུ་ཀ་འདྲི་ཇ་ཞིག་ལབ་ཡོད་རེད་བ། གང་སྐུ་ཅིག་ཁེ་ཕན་གང་སྐུ་ཅིག་མེད་ནས་ལྷག་སོང་བ། དེ་འདྲས་ཡིན་དུས་ཙམ་པ་ལ་དེ་ཚོའི་རིགས་ལ་དྲང་པོའི་གི་རྒྱུ་མཚན་དེ་འདྲས་ལྟ་དགོས་རེད་བསམ་གི་འདུག་རེད་བ། འདི་ངེད་ཀྱི་ང་རང་གི་བསམ་ཚུལ་ག་ལ་རྒྱུ་མཚན་དེ་འདྲས་ཅིག་མཐོང་གི་འདུག་འདི་རེད། ད་ཁོ་རང་གཉིས་རོ། སྤྱི་འཐུས་པད་མ་འབྱུང་གནས། ཚོགས་གཙོ་པད་མ་འབྱུང་གནས་དང་ཨ་ནི། བོད་མི་མང་སྤྱི་འཐུས་ཚོགས་གཙོ་ཟུར་པ་པད་མ་འབྱུང་གནས་དང་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་གཉིས་བཀའ་བློན་ཟུར་པ་རེད་བ། བཀའ་བློན་ཟུར་པ་དེ་འདྲས་ཕེབས་ཡོང་དུས་ཙམ་པ་ལ་ཨ་ནི་ཐུགས་རྗེ་ལེགས་འབུལ་སྤྲད་མ་དགོས་པའི་རྒྱུ་མཚན་ག་རེ། སྤེན་པ་ཚེ་རིང་ལོ་གཅིག་མ་གཏོགས། སྤེན་པ་ཚེ་རིང་ལོ་གཅིག་ལས་འགུལ་དངོས་གནས་ཁོ་རང་ལམ་འགྲོ་མ་རྒྱུག་རྒྱུ་རྐྱང་གཅིག་དེ་འདྲའི་གི་ཚབས་ཆེན་པོའི་གི་ན་ཚ་བཏང་བཞག་རྒྱུ་ལབ་དགོས་རེད་བ། སྤྱི་ཚོགས་ག་ཚོད་འཁྲུག་གི་འདུག་ད་རིང་ཁ་སང་། སྤྱི་འཐུས་ནང་ལོགས་ལ་རྦད་ཁོ་རང་ཚོགས་ཐུབ་དང་མ་ཐུབ་ཀྱི་རྙོག་དྲ་ཆགས་ཀྱི་འདུག་བ། རེད་བ། དེ་འདྲའི་གི་འཛིན་སྐྱོང་ཅིག་གི་བར་ལ་གྲོས་ཚོགས་མཐོང་སོང་བ་ད་ད་རིང་། རེད་བ། འདི་ཡིན་དུས་ཙམ་པ་ལ། ད་སྤེན་པ་ཚེ་རིང་འཇོན་ཐང་ཁྱོན་ནས་མེད་བ། གྲུབ་འབྲས་ག་རེ་སྐུ་ཅིག་སྟོན་ཡ་མེད་བ། རེད་བ། བདམས་ཐོན་སྲིད་སྐྱོང་དེ་གྲུབ་འབྲས་གང་སྐུ་ཅིག་སྟོན་མ་ཐུབ་བ། ཨ་ནི་འདིའི་སྒང་ལ་ནོར་འཁྲུལ་འདི་འདྲ་ཆེན་པོ་བྱེད་ན་རེད་བ། ཁྱེད་རང་ཚོ་ག་ལ་འགྲིག་ན་ཊོ་རོན་ཊོ་ལ་བཏང་སོང་། ནིའུ་ཡོག་ལ་བཏང་སོང་། ད་བོད་གཞུང་ལ་སྤྱི་པ་ལ་ཞབས་ཕྱི་ཞུས་ནས་ལོ་30 20 30བྱེད་མཁན་གྱི་མི་འདི་ལ་ག་ལ་ཌི་ནར་བཏང་ནས་ཁྱོད་རང་ཚོ་ངོ་རྒོལ་རྒྱག་ཐུབ་པ་ར་ཅིག་ཡིན་ན་ཝེལ་ཀམ་རེད་བ། ཡིན་ནས་ཁྱོད་རང་ཚོ་ངོ་རྒོལ་རྒྱག་གི་ལབ་དགོས་རེད་བ་འདི་ལ། ཞབས་འདྲེན་ཡིན་པའི་རྟགས་རེད་ད། སྤེན་པ་ཚེ་རིང་རྒྱབ་སྐྱོར་དར་ནག་ཚོགས་པ་ཁྱེད་རང་ཚོ་གི་སྤྱི་པ་བསམ་བློ་བཏང་གི་འདུག་བས་བཏང་གི་མི་འདུག་བས་འདི་ནས་ཧ་གོ་གི་རེད། རོ། གྲུབ་འབྲས་ཆོས་ནི་སྟོན་ཡ་མེད་སྐྱོ་མི་གཅིག་ག་ལ། ཁྱེད་རང་ཚོ་ག་ལ་ཌི་ནར་བཏང་། མི་འདུག་བས་ཁྱེད་རང་ཚོ་གི་གྲ་སྒྲིག་དེ་འདྲ་བྱེད་ཐུབ་ས་ལ། ལོ་30་ལྷག་ཅིག་གི་ཞབས་ཕྱི་ཞུས་བཞག་སྐྱོ་གི་མི་དེ་འདྲ་ལ། ག་ལ་ཌི་ནར་བཏང་ན་ཁྱོད་ཚོ་ངོ་རྒོལ་རྒྱག་ག་རེད། ཁྱེད་རང་ཚོ་ངོ་མ་ཚོད་ན། ངེད་ཀྱིས་ད་རིང་གསལ་བོ་ཅིག་ག་རེ་ལབ་ཡ་ཡོད་ལབ་ན། མི་ཚེ་ལས་གཏམ་ཚེ་རིང་ཅིག་ཆགས་ཀྱི་རེད་ད། རོ། ཁྱོད་རང་ཤི་ཚར་ནས་ཁྱོད་རང་སྤུ་གུའི་སྤུ་གུ་ལ་གནོད་སྐྱེལ་ཡ་གི་མི་ཚེ་ལས་གཏམ་ཚེ་རིང་ཅིག་ངོ་རྒོལ་རྒྱག་མཁན་སླེབས་པ་ར་ཅིག་ཡིན་ན་རེད་ད། བརྒྱ་ཆ་100་ཆགས་ཀྱི་རེད་ད། ངས་ཁ་སང་ཉི་མ་ནས་ཞུས་ཡིན། རེད་བ། ང་ད་རིང་ཁ་སང་དར་ནག་ལབ་དུས་ཙམ་པ་ལ་ང་ཞེ་སྨན་རྒྱག་དུས། ང་སྤུ་གུ་མི་ཚེ་རོ་སྤུ་གུ་རོ་འཛམ་བུ་གླིང་མི་སུ་མཉམ་དུ་ལ་འགྲོ་བ་ར་ཅིག་ཡིན་ན་ང་འགྲིག་གི་འདུག་ང་ལ་འདི་ག་སྐྱི་སེམས་ཁྲལ་ལིང་མི་འདུག་ཡིན་ནའི་ངའི་སྨོན་ལམ་ནང་ལོགས་ལ་དར་ནག་མི་གཅིག་མཉམ་དུ་ལ་ངའི་བུ་མོ་དེ་ད་ལྟ་ཆུང་ཆུང་ལོ་3་ཡིན། ང་ད་ལྟ་ནས་སེམས་ཁྲལ་ལིང་གི་འདུག་དར་ནག་མི་གཅིག་མཉམ་དུ་ལ་ང་མ་ཐུག་པ་ཤོག་ལབ་ནས་རྒྱུ་མཚན་ག་རེ་བྱས་ནས་ལབ་ཡོད་ལབ་ད། ལྟ་བ་ལོག་ཚར། རྒྱལ་ཞེན་མེད་མཁན། རྒྱལ་ཁབ་ལ་ཤ་ཞེན་མེད་མཁན། རོ། མི་རིགས་ལ་ཤ་ཞེན་མེད་མཁན། སོ་སོ་ལྟོ་གྲོད་ཁོག་གང་ལྟོ་གྲོད་ཁོག་གང་དང་ཁྱི་དེ་ཚོ་ཡང་རག་འགྲོ་གོ། དེ་འདྲའི་གི་སྙིང་སྟོབས་མེད་མཁན་གྱི་མི་མཉམ་དུ་ལ་མ་ཐུག་པ་ཤོག་ལབ་ནས་རོ། དངོས་གནས་ཁོ་རང་ངེད་ཀྱི་དར་ནག་མཉམ་དུ་མ་ཐུག་པ་ཤོག་ལབ་ནས་ང་སེམས་པ་ནང་ལོགས་ལ་སྨོན་ལམ་རྒྱག་ཡས་ཀྱི་རྒྱུ་མཚན་དེ་འདྲའི་ཆགས་ཀྱི་ཡོད་རེད་ད། འདི་གཅིག་རེད། ད་ངེད་ཀྱི་པ་སངས་ལབ་ཡ་དེ་ཁོ་རང་ཆོས་སྲིད་ཀྱི་མི་འདུག་རོ། དེ་ཡིན་དུས་ཙམ་པ་ག་ག་ངས་ཁ་ལག་ཅིག་བཟོས་བཞག་ཡོད་ད། ངས་ཁོ་རང་འདི་ནས་མར་ཕུད་བཞག་ཡིན་ད། རོ། སས་པེན་ཌི་བྱས་བཞག་ཀོན་ཕོམ། སྐར་མ་གཅིག་ཞུ་ཨ། ཁོ་ཡང་ད་ཆོ་མེད་རྒྱུ་དེ་པར་གཅིག་མང་པོ་བྲིས་དུས་ན་ངས་འདི་ནས་སྟོན་བཞག་ཡིན། ཁ་ཅིག་ལབ་ན་རྒྱུ་མཚན་ཡོད་རྒྱུ་བཤད་ན་སྐད་ཆ་ཡོད་རོ། དེ་འདྲ་ཡིན་དུས་ཙམ་པ་ལ། དེ་འདྲ་ཡིན་དུས་ཙམ་པ་ལ་ད། པད་མ་འབྱུང་གནས་ལ་ངོ་རྒོལ་རྒྱག་དགོས་ལབ་ག་རེ་ལབ་མཁན་འདི། ད་ངས་ཁྱེད་རང་ཚོ་ལ་ལོ་རྒྱུས་ཅིག་བཤད། ལོ་རྒྱུས་ཆུང་ཆུང་ཅིག་ང་དོ་བདག་གིས་སོ་སོ་ག་ལ་གནས་ཚུལ་མང་པོ་བཤད་ཡོད་ད། རྒྱུ་མཚན་མང་པོ་ཞུ་ཡོད། ཁྱེད་རང་ཚོ་བཤད་ན་ཧང་སང་ཧོན་འཐོར་རོ། དངོས་གནས་ཁོ་རང་བཤད་མཁན་ཁོ་རང་གི་རོ། འཇོན་ཐང་གི་ཆ་ནས་ཡིན་ན་འདྲ། རྒྱུས་ཡོད། ང་མི་དེ་དཔེ་གསལ་བོ་རྒྱུས་ཡོད། ཡིན་ནའི་ངེད་ཀྱི་ད་རིང་ཁོས་ཁོ་རང་གི་ནང་མི་དང་ཁོ་རང་གི་སྤུ་གུ་རོ། འདུ་འཛོམས་ཀྱི་གདོང་པ་ལ་ལྟ་ནས་ང་ཁོ་ལ་ད་ལྟ་བར་དུ་ངས་བཟོད་པ་སྒོམ་བསྡད་ཡོད་རོ། ངེད་ཀྱི་དངོས་གནས་ཁོ་རང་ཕྱི་དང་ནང་ཚང་མ་ཧ་གོ་གི་ཡོད། རོ། དེ་ཡིན་དུས་ཙམ་པ་ལ་ང་སྤུ་གུ་དང་སྐྱེ་དམན་དང་འདུ་འཛོམས་ཀྱི་རོ་ད་ལྟ་རྒྱ་གར་ལ་ཡོད་དེ་རོ། དེ་འདྲ་ཡིན་དུས་ཙམ་པ་ལ་ཁོའི་ནང་མི་གི་བསམ་བློ་བཏང་ནས་ནང་མི་གི་མདུན་ལམ་དང་ནང་མི་གི་ཨ་ནི་ཅིག་ནང་མི་གི་མདུན་ལམ་ལ་བསམ་བློ་བཏང་ནས་རོ། ཨ་ནི་ངེད་ཀྱི་ད་རིང་ཁོ་མིང་བཏོན་བྱེད་ཡ་འདྲ་བོ་དང་ཨ་ནི་ཁོ་གི་ལོ་རྒྱུས་དེ་ཤེས་ཀྱི་མེད། ཡིན་ནའི་ག་རེ་ཤེས་ཐུབ་ཀྱི་རེད་ལབ་ན། མི་འདི་སྐད་འབོད་རྒྱག་ག་ཤོག་ནིའུ་ཡོག་ལ་གྲ་སྒྲིག་བྱེད་ཤོག་ཁེ་ན་ཌ་ལ་ང་ཚོ་སྐད་འབོད་རྒྱག་གི་ཡིན་ལབ་ན། མི་འདི་ཁོ་རང་ཡོང་མ་ཐུབ་མཁན་གྱི་མི་གཅིག་ཡིན་པ་ངས་ཐག་གཅོད་བྱེད་འོ། ཤོག་གུ་མེད་སྐྱོ། རོ། ཁོ་རང་ད་ལྟ་ཁེ་ན་ཌ་ལ་རྐང་པ་བཙུགས་སའི་གི་ས་ཆ་ཡོད་མ་རེད། ཤོག་གུ་ཁ་སང་རི་ཇེག་རག་ཚར་རེད། རོ། ད་ད་འདོད་ལས་འགུལ་དེ་འདྲས་བྱས་ནས་རོ། རྙོག་དྲ་ནང་ལོགས་ལ་འཛུལ་བ་ར་ཅིག་ཡིན་ན། ནང་མི་ལ་སྙིང་རྗེ་བོ་ར། ཁོ་རང་སྐྱེ་དམན་ལ་སྙིང་རྗེ་བོ་ར། དེ་འདྲའི་ཆབ་སྲིད་ལ་ཆབ་སྲིད་ག་དུས་ཁོ་གི་འདི་སྐད་ཆ་བཤད་དུས་ག་དུས་ཡིན་ན་ར་ཟེར་ནས་ཤེས་ཀྱི་རེད། ར་མ་ཟེར་ན་ཁོ་ཤེས་ཀྱི་མ་རེད། དེ་འདྲའི་བློ་ཁོག་ཡོད་མ་རེད། འདང་གི་མ་རེད། དགོང་དག་ག་དུས་ཡིན་ན་ར་ཟེར་ནས་ཨ་ནི་སྐད་ཆ་དེ་ཚོ་སྤྱི་ཚོགས་ཀྱི་དྲ་སྒམ་ནང་ལོགས་ལ་ཨ་ནི་ད་ལྟ་སྐད་འབོད་རྒྱག་ག་ཤོག་ངོ་རྒོལ་རྒྱག་ག་ཤོག་ལབ་ཡ་དེ་ར་ཟེར་ནས་སྐད་ཆ་བཤད་ཀྱི་རེད་མ་གཏོགས་ར་ཟེར་ནས་ང་ལ་ཡང་རྙོག་དྲ་ཁ་ཤས་ཅིག་བཤད་མྱོང་། ར་ཟེར་ནས་ང་ལ་ཡང་རྙོག་དྲ་ཁ་ཤས་བཤད་མྱོང་། ཡིན་ནའི་ངས་ཁོ་རང་བཞག་ས་ལ་བཞག་ཡོད། ཡིན་ནའི་ཁོ་རང་ཁ་མ་བཙུམ་པ་ར་ཅིག་ཡིན་ན། ངས་ཁོ་རང་གི་ལོ་རྒྱུས་དང་བཅས་པ་ཚང་མ། འདི་ཡི་སྤྱི་པ་དང་འབྲེལ་བ་ཡོད་པའི་ཐོག་ནས་ལོ་རྒྱུས་དང་བཅས་པ། ངས་ཀྱི་ཁོ་རང་མི་ཚེ་ག་ལ་ད་ཁོ་རང་ག་རེ་བྱས་ཡོད་ན། ཁོ་རང་སྐད་ཆ་ཁ་ཁ་རེད། ཡིན་ནའི་ལོ་རྒྱུས་དང་བཅས་པ་རོ། སྤྱི་ཚོགས་ལ་ག་ཚོད་ཀྱི་ཨ་ནི་གནོད་སྐྱོན་བྱས་ཡོད་མེད་རོ། ཚོགས་པ་ཁག་ལ་ག་ཚོད་ཀྱི་འཐུས་ཤོར་བཏང་ཡོད་མེད། འདི་ཚོའི་གི་ལོ་རྒྱུས་ཁོ་རང་ག་ངས་ཀྱི་སྤྱི་པ་དང་འབྲེལ་བའི་ཐོག་ནས་སྐད་ཆ་བཤད་ཡ་ཡོད་མང་པོ། ཡིན་ནའི་བཤད་ཀྱི་མེད་ད་ལྟ། རོ། ཁོ་རང་ཚོད་ཟིན་ན་ཟིན་རེད། ཡིན་ནའི་མི་འདི་ལ་ངས་མི་མང་ལ་ག་རེ་འགྲེལ་བཤད་རྒྱག་ཐུབ་ཀྱི་རེད་ལབ་ན། མི་འདི་དངོས་གནས་ཁོ་རང་ག་བ་ག་ས་འཛམ་བུ་གླིང་གི་རོ་སྤྱི་ཚོགས་ཀྱི་དྲ་རྒྱ་མང་པོ་ག་ནས་ཁོ་ལ་བཀའ་བཀྱོན་རག་ཚར་ཀྱོག་ཁོ་ལ་མཛུ་གུ་བཙུགས་ཚར་ཀྱོག་རོ། ཁོ་ལ་ཚོད་ཟིན་ལབ་ནས་མི་འདུག་བས། སྐྱེ་ས་ལ་སྐྱེ་གི་ཡིན་ད་ལབ་ནས་རོ། དེ་འདྲ་མང་པོ་ང་ཚོ་ཚང་མས་ཀྱི་མཐོང་ཡོད་རེད། མང་པོ་ཡིས་མཐོང་ཡོད་རེད། དེ་འདྲའི་གི་མི་གཅིག་རེད། ཊོ་རོན་ཊོ་ལ་ཆ་བཞག་ས་ཡི་མི་ཅིག་མ་རེད། རེད་བ། ཆེ་མདོག་ཁ་པོ་བྱེད་དེ་ག་བྱེད་རེད་མ་གཏོགས་ཆ་བཞག་མཁན་མ་རེད། འདི་ཡིན་དུས་ཙམ་པ་ལ་ཁོས་སྐད་ཆ་བཤད་རྒྱུ་དེ་མང་ཆེ་ར་བཟི་ནས་སྐད་ཆ་བཤད་ཀྱི་རེད་ད། ད་འདི་སྐད་འབོད་དར་ནག་ཚོགས་པ་གིས་ཁྱོད་རང་ཚོ་སྐད་འབོད་ཁོ་ཁ་ལ་ཉན་ནས་སྐད་འབོད་རྒྱག་ག་འགྲོ་ན་ཁྱོད་རང་ཚོ་གི་ཝེ་ལུ་དེ་ག་ཚོད་ཡོད་མེད་ངས་ཧ་གོ་ཚར་ད། རེད་བ། འདི་ཡིན་དུས་ཙམ་པ་ལ་ཊོ་རོན་ཊོ་ནས་ཨེ་འདྲས་ཅིག་བཤད་བཞག་རེད་བ། དུས་ཚོད་སླེབས་དུས་ཙམ་པ་ག་ལེ་ག་ལེ་དོན་ཡོང་མདོག་ཁ་པོ་རེད། ལན་ཅིག་སྤྲད་མདོག་ཁ་པོ་རེད། ལན་ཅིག་རྒྱབ་པ་ར་ཅིག་ཡིན་ན་ཁོ་ཡི་གལ་སྲིད་ལན་ཅིག་རྒྱབ་པ་ར་ཅིག་ཡིན་ན་ངས་ཁྱོད་རང་ཚོ་ལ་གསལ་པོ་ཅིག་མར་ཞུས་ཆོག་པ་བྱེད། རེད་བ། ད་ལྟའི་རྩིས་གཞི་དེ་ལ་ང་དངོས་གནས་ཁོ་རང་བསྟན་འཛིན་ཡེ་ཤེས་ཀྱིས་ཁོ་ལ་ཁ་གཏད་བཅག་ཡ་ལ་ཁོ་ཆུང་དྲགས་ཤག་རེད་བ། ངས་ཀྱིས་ཁོ་ལ་ཁ་གཏད་བཅག་པ་ར་ཅིག་ཡིན་ན་ཁོ་ལ་གནོད་སྐྱོན་ཆེན་པོ་འགྲོ་ས་རེད། རེད་བ། ཁོ་རང་གིས་ཨ་ནི་ར་བཟི་ནས་སྐད་ཆ་བཤད་ནས་དེ་འདྲའི་གི་སྤྱི་ཚོགས་དཀྲུག་དཀྲུག་བཏང་ནས་སྤྱི་ཚོགས་ནང་ལོགས་ལ་དཀྲུག་ཤིང་བརྒྱབ་པའི་བརྟེན་ནས་ང་ཁོ་སྐྱེ་དམན་དང་ཁོ་སྤུ་གུ་ལ་སྙིང་རྗེ་གི་འདུག་དྲང་པོ་ལབ། ཀླད་ཡོད་མ་རེད། ཤོག་གུ་ཡོད་མ་རེད། གང་སྐུ་ཅག་ཡོད་མ་རེད། ཁོ་རང་ལ་ཡི་དེ་རྐང་པ་བཙུགས་ཡ་གི། ད་དེ་འདྲའི་རྐང་པ་བཙུགས་ཡ་མེད་སྐྱོ་ཤོག་གུ་མེད་སྐྱོ་མི་གཅིག་གི་རྙོག་དྲ་ནང་ལ་འཛུལ་གི་རེད་བས། ཁྱེད་རང་ཚོ་ཧ་གོ་གི་རེད། ད་ངས་དཀྲུག་ཤིང་རྒྱག་གི་རེད་ལབ་ཡ་དེ་རྒྱུ་མཚན་ག་རེ། དེ་འདྲའི་གི་ཁོ་རང་ཡིན་པ་ར་བྱས་ན་སྤེན་པ་ཚེ་རིང་གི་རྒྱབ་སྐྱོར་གང་མ་རེད། འབྲོང་ཆུང་དངོས་གྲུབ་ལ་རྒྱབ་སྐྱོར་བྱེད་མཁན་རེད་དང་པོ། ངའི་མཉམ་དུ་ལ་འབྲོང་ཆུང་ང་ཚོ་སྐད་ཆ་བཤད་རིས་ཡོད་རེད་བ། ང་ཚོ་སྐད་ཆ་རབ་དང་རིམ་པ་མང་པོ་བཤད་ཚར། འབྲོང་ཆུང་དངོས་གྲུབ་ཐོབ་གི་མ་རེད། ངའི་བྱེད་ཚར་ངའི་ཁ་ཆེ་དེ་ཐོབ་གི་རེད་ལབ་ནས་ང་གཉིས་བར་ལ་འགན་བཞག་ནས་རྒན་པ་པེ་ཤག་ཡན་ཆད་ནས་རེད་སྒོར་མོ་100་100་བཞག་ཡིན་སྤྲད་མ་སོང་། འདི་འདྲའི་མི་ཅིག་རེད་ད། ཁ་དན་ཚིག་ལ་གནས་མ་ཐུབ་མཁན་རེད་བ། འདི་ཡིན་དུས་ཙམ་པ་བསྟན་འཛིན་ཡེ་ཤེས་ཀྱི་ཉམས་མྱོང་ཚང་མ་ཡོད་ད། མི་དེ་རྒྱུས་ཡོད་ཡོད་ཡིན་ནས་ང་ཁོ་ལ་སྙིང་རྗེ་བྱེད་ཀྱི་ཡོད། ངས་ཁོ་ལ་གནོད་སྐྱོན་ཚབས་ཆེན་པོ་བྱེད་ཀྱི་རེད་བསམ་ནས་ཁོའི་ནང་མི་ལ་གྱོང་རག་འགྲོ་ས་རེད་བསམ་ནས་ང་ཁ་བཙུམ་བསྡད་ཀྱི་ཡོད། རེད་བ། དེ་འདྲ་ཡིན་དུས་ཙམ་པ་འདི་ཡག་པོ་བྱས་ནས་ཧ་གོ་དགོས་རེད་ཁྱེད་རང་ཚོ། སྤྱི་ཚོགས་ཀྱི་དྲ་རྒྱ་ནང་ལོགས་བཤད་པ་ཙམ་གྱིས་མི་དེ་གི་ལོ་རྒྱུས་དེ་ཧ་གོ་ན་མི་དེ་ལ་ཁེ་ན་ཌ་ལ་ཤོག་གུ་ཡོད་མ་རེད་ད། ཁ་སང་རང་ཧེ་རིང་ཅིག་ངས་གོ་ཡ་ལ་ཁ་སང་ཧེ་རིང་ཅིག་འགྲོ་ནས་པཱས་བཅོས་མི་འདུག་ད་འདི་གི་སེམས་ནད་འདྲ་བོ་ཅིག་དང་འདི་གི་དཀའ་ངལ་འདྲ་བོ་ཅིག་དང་དེ་བཤད་ས་ཅིག་མེད་དུས་ཙམ་པ་ལ་ཨ་ནི་སྤྱི་ཚོགས་དྲ་རྒྱ་ནང་ལ་ར་བཟི་ནས་བཤད་ཡིན་པ་100%་རེད། ནམ་རྒྱུན་ནས་གཏོང་བསྡད་མཁན་དེ་འདྲ་རེད། རེད་བ། འདི་ཡིན་དུས་ཙམ་པ། འདི་ག་ལ་སེམས་ཁྲལ་ཞེ་དྲག་མ་བྱེད་རོགས་གྱིས། ད་མི་མང་གི་གཏམ་བཟང་ག་རེ་ཡོད་ལབ་ན། རེད་བ། ངེད་ཀྱི་100%་ནས་100་ནིའུ་ཡོག་གི་ཚོགས་ཁང་མ་ཁང་ན་བསྟན་འཛིན་ཡེ་ཤེས་རེད་བ། ད་རིང་ནིའུ་ཡོག་གི་ག་ལ་ཌི་ནར་ཡིན་ན་མི་མ་སླེབས་པ་དང་མི་ཡོང་མཁན་མེད་རེད་བ། ཚ་ཚ་འུར་འུར་མེད་པ་ར་ཅིག་ཡིན་ན་རེད། ད་ད་རིང་དེ་ལ་སྤྱི་འཐུས་ཚོགས་གཙོ་པད་མ་འབྱུང་གནས་དང་ཨ་ནི་བཀའ་བློན་ཟུར་པ་རེད་བ། སྤྱི་འཐུས་ཚོགས་གཙོ་ཟུར་པ་པད་མ་འབྱུང་གནས་དང་ཨ་ནི་བཀའ་བློན་ཟུར་པ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཁོ་རང་ཚོ་ཕེབས་དུས་ཙམ་པ་ལ་རེད་བ། ནིའུ་ཡོག་གི་ཚོགས་ཁང་མ་ཁང་བ་ར་ཅིག་ཡིན་ན་བསྟན་འཛིན་ཡེ་ཤེས་ཐད་གཏོང་ཙམ་བཞག་གི་འདི་ག་གི་ག་རན་ཊི་ཡོད། བོད་མི་མང་ལ། མི་མང་ལ་ཡིན་ད། དྲང་བདེན་ལ་རྒྱབ་སྐྱོར་བྱེད་མཁན་ཚོ་ལ་རེད་བ། འདི་ག་གི་ཡིད་ཆེས་ཡོད་ང་། རེད་བ། ཁྱེད་རང་ཚོ་ལྷོད་ལྷོད་བྱས་ནས་བསྡད་ཤོག་ཨ། ང་ཚོ་ལ་ཡི་རེད་བ། ག་ལེ་སྒུག་ད་རེད་བ། ཨ་ནི་ཚང་མ་ཧ་གོ་གི་རེད། བཤད་ནས་མ་དགའ་ཉན་ནས་དགའ་ལབ་ཡ་ཅིག་ཡོད་རེད་བ། འདི་ཡིན་དུས་ཙམ་པ་ལ་ད་རིང་འདི་ལ་ཁྱེད་རང་ཚོ་ལྷོད་ལྷོད་བྱས་ནས་སེམས་ཁྲལ་མ་བྱེད་རོགས་བྱེད། ངེད་ཀྱིས་ཨེ་འདྲའི་ལྟ་བསྡད་དུས་ཙམ་པ་ལ་ཊི་ཀེ་ཊི་འདི་ཚོ་ག་ཚོད་བྲིན་གི་འདུག་ཊི་ཀེ་ཊི་འདྲ་བོ་དང་དེ་འདྲ་བཟོས་ག་ལ་ཌི་ནར་དང་འདི་ཚོ་ག་ལ་ཌི་ནར་ཕུལ་རེད་ད། ག་ལ་ཌི་ནར་ཕུལ་ཆགས་ཀྱི་རེད། ཨ་ནི་ཁྱེད་རང་ཚོ་གལ་སྲིད་ལྟོགས་མེད་པ་ར་ཅིག་ཡིན་ན་ཁྱེད་རང་ཚོ་རྒྱབ་སྐྱོར་གནང་ག་ཕེབས་རོགས་བྱེད། མི་འདི་ཚོ་གྲས་འདི་ཚོ་ང་རང་ཚོ་བོད་པའི་གི་སྤྱི་ཚོགས་ཀྱི་བདག་པོ་རྒྱབ་མ་ཐུབ་ནས། མི་འདི་ཚོ་ལ་འཇོན་ཐང་མེད་པ་མ་རེད། ཤེས་ཡོན་མེད་པ་མ་རེད། ལྷག་བསམ་མེད་པ་མ་རེད། མཐོང་རྒྱ་མེད་པ་མ་རེད། འཛམ་བུ་གླིང་གི་འགྲོ་སྟངས་མ་ཤེས་པ་མ་རེད། རོ། ཚང་མ་ཚང་ཡོད་སྐྱོ་གི་མི་རེད་ད། རོ། འདི་ང་རང་ཚོ་གི་དམིགས་བསལ་གྱི་མངའ་རིས། རོ། མི་མང་གི་ཆ་ནས་ཡིན་ན། ཁྱེད་རང་ཚོ་གི་བདག་པོ་རྒྱག་དགོས་ཡ་གི་མི་འདི་འདི་ཚོ་རེད་དེ། ཨ་ཡོད་ནང་གི་ད་ཡོད། སྒོ་ང་ནང་གི་གསེར་རི་ལ་ནི་མངའ་རིས་ཀྱི་ད་ཡོད་ན་མེད་ན་འདི་ཚོ་ཆགས་བསྡད་ཡོད་རེད་བ། ཁྱེད་རང་ཚོ་སྤྱི་བཏང་གི་མདོ་སྨད་འདྲ་བོ་ཅིག་ཡིན་ན། ཆབ་སྲིད་ཀྱི་ཐོག་ནས་ཁོ་དབུས་གཙང་རྐུབ་ལ་མ་རྒྱུག་རང་རྒྱུག་འདྲ་བོ་ཆགས་ཀྱི་ཡོད་རེད། ག་ཅི་ལབ་ན་མི་འབོར་གྱི་ཆ་ནས་ཡིན་པ་ར་ཅིག་ཡིན་ན་ཁོ་ཚོ་མི་འབོར་ཉུང་ཉུང་ཡོད་དུས་ཙམ་པ་ལ་ཁོ་ཚོ་ལ་རྒྱུ་མཚན་ཡོད་རེད། དབུས་གཙང་རྐུབ་ལ་འགྲོ་ཡ་ལ། དུས་ཚོད་གཅིག་ལ་ཨ་ནི་མདོ་སྟོད་དེ་ཤུགས་ཆེན་པོ་ཆགས་དུས་ཙམ་པ་ལ་མདོ་སྟོད་དང་མདོ་སྨད་ལབ་དུས་ཙམ་པ་ལ་གཅིག་རེད། མདོ་སྟོད་དང་མདོ་སྨད་ལབ་དུས་ཙམ་པ་ལ་ཆུ་བཞི་སྒང་དྲུག་ནས་ཕྱིན་ནས་དངོས་གནས་ཁོ་རང་ང་ཚོ་ལོ་རྒྱུས་ཀྱི་ཐད་ནས་ཨ་མདོ་སྐད་གྲགས་ཆེན་པོ་ག་ཚོད་བྱུང་ཡོད། མདོ་སྨད་འདི་ཨ་ནི་ གནས་སྟངས་ལ་ལྟ་ནས་འགྲོ་དགོས་ཡ་གི་ཆགས་ཀྱི་ཡོད་དུས་ཙམ་པ་ལ་མི་འབོར་གྱི་ཆ་ནས་ཁོ་ཚོ་ལ་གྲངས་ཚད་ཏག་ཏག་མེད་དུས་ཙམ་པ་ལ་ཨ་ནི་གནས་སྟངས་ཀྱི་ཆ་ནས་ཕར་ཚུར་འགྲོ་དགོས་རེད། ང་འདི་ཁག་མེད་པ་མཐོང་གི་ཡོད་ད། ཁོ་ཚོ་འདི་ནང་ལ་ཁ་ས་དབུས་གཙང་གི་ཁོངས་གཏོགས་ལ་དབུས་གཙང་མཉམ་དུ་ལ་འགྲོ་ན་ཨ་ནི་ཁོ་རང་ཚོ་ལ་ཁེ་ཕན་ཡོད་པ་འདི་ཁོ་ཚོས་མཐོང་གི་ཡོད་རེད། འདི་ཡིན་དུས་ཙམ་པ་ཁོ་ཚོ་འགྲོ་གི་ཡོད་རེད། འདི་ཧ་གོ་བ་བྱེད་དགོས་རེད་ད། འདི་འགྲོ་ན་ཡང་སྡུག་ག་གང་རེད་ལབ་ཀྱི་མེད་ངེད་ཀྱིས། རེད་བ་ཡ། ཡིན་ནའི་དངོས་གནས་བྱས་ན་ད་དབྱེ་བ་མ། ད་ངས་ད་ཅི་ནས་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་དེ་བཀའ་བློན་རེད་ལབ་ནས་འདི་བྱེད་དེ་ཤེས་ར། ད་ངས་ཚོགས་གཙོ་ངའི་ཁ་ནས་ནོར་དེ་ཤེས་བཀའ་བློན། ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཚོགས་གཞོན་རེད་བ་ཡ། འདི་དགོངས་དག་ཞུ་ཡིན་ད། ང་ཁ་ཆེ་ལབ་ན་འདི་སླེབས་དེ་ཤེས། ཚོར་བ་ཤུགས་ཆེན་པོ་ཅིག་སླེབས་དེ་ཤེས། འདི་ཡིན་དུས་ཙམ་པ་ལ་འདི་ངས་དགོངས་སེལ་ཞུ་ཡ་ཡིན། རེད་བ། ཨ་ནི། སྤྱི་བཏང་གི་རེད་ད། ངེད་ཀྱིས་འདི་སྡུག་ག་མཐོང་མེད། ཡིན་ནའི་དངོས་ཡོད་གནས་སྟངས་བྱེད་པ་ར་བྱས་ན་མདོ་སྟོད་མདོ་སྨད་གསུམ་དེ་དབྱེ་བ་མ་ཕྱེ་ནས་ཕར་འགྲོ་ཐུབ་མཁན་ཅིག་ཡོད་ན་ཡག་པོ་ཡོད་རེད་བ། ཡིན་ནའི་ད་མདོ་སྨད་གལ་སྲིད་དབུས་གཙང་ཁོངས་གཏོགས་འགྲོ་བ་ར་བྱས་ཡིན་ན་ཁོ་རྒྱུ་མཚན་ཅིག་ཡོད་རེད་བ། ཁོ་མི་འབོར་གྱི་ཆ་ནས་ཡིན་ན་དབུས་གཙང་མཉམ་དུ་བསྡད་ན་ཁེ་ཕན་ཆེ་ཡོད་བ། དེ་ད་ལྟ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཨ་ནི་རླུང་རྒྱག་སྟངས་དེ་ལ་ལྟ་བ་ར་བྱས་ཡིན་ན་གནད་དོན་ཆེ་ཡོད་བ་དེ་གསལ་བོ་རེད། འདི་གཅིག་བྱས་རེད་བ། ད་མངའ་རིས་འདི། མི་འབོར་གྱི་ཆ་ནས་ཡིན་ན་དངོས་གནས་བྱས་ན་ངས་ཁ་སང་ཉི་མ་ཞུས་པ་ནང་བཞིན་རེད། ཆོལ་ཁ་གསུམ་འདི་དབྱེ་བ་ཕྱེ་བ་ར་བྱས་ན་མདོ་སྟོད་དང་མདོ་སྨད་གཉིས་མཉམ་དུ་བཞག་རེད་བ། ང་ཚོ་ཉི་མ་ནས་སྟོད་མངའ་རིས་ཁོངས་སུ་བར་དབུས་གཙང་རེད་ཞེས་ཨ་ནི་སྨད་མདོ་ཁམས་སྒང་དྲུག་ལབ་ཀྱི་རེད་བ། འདི་ཡིན་དུས་ཙམ་པ་ལ་མདོ་སྟོད་སྨད་གཉིས་དེ་གཅིག་བཞག་བར་དབུས་གཙང་དེ་གཅིག་བཞག་སྟོད་མངའ་རིས་དེ་གཅིག་བཞག་པ་ར་བྱས་ཡིན་ན་རེད་ད། སྟོད་མངའ་རིས་སྐོར་གསུམ་དེ་གཅིག་བཞག་ཡོད་པ་ར་བྱས་ཡིན་ན་མི་འབོར་གྱི་ཆ་ནས་ཡིན་ན་བཙན་བྱོལ་ནང་ལོགས་ལ་ཏག་ཏག་ཅིག་ཆོལ་ཁའི་གི་ཆ་ནས་ཡིན་ན་ཏག་ཏག་བསྡད་ཀྱི་རེད་ལབ་ཡ་ཅིག་ཡོད་རེད་བ། ད་ངེད་ཀྱི་རྩིས་འདི་ཉི་མ་དེ་འདྲ་རེད། ད་མངའ་རིས་ཀྱི་དངོས་གནས་ཁོ་རང་མི་འབོར་གྱི་ཆ་ནས་ཡིན་ན་དབུས་གཙང་རྐུབ་ལ་དབུས་གཙང་དང་དབུས་གཙང་ནང་ལོགས་ལབ་པ་ར་བྱས་ན་མངའ་རིས་ཤུགས་ཆེན་པོ་རེད་བ། རེད་བ། ད་འདི་ད་ཅི་ངེད་ཀྱི་དངོས་གནས་བྱས་ན་ད་གཅིག་ཡིན་ན་ཡག་ཤོས་རེད། ཡིན་ན་ཡང་མངའ་རིས། དབུས་གཙང་གི་སྤྱི་འཐུས་ལབ་དགོས་རེད་བ། ཟླ་བ་ཚེ་རིང་འདྲ་བོ་དང་ཟླ་བ་ཕུན་སྐྱིད་འདྲ་བོ་དང་དེ་འདྲའི་རྐུབ་ལ་རྒྱུག་དགོས་ཡ་གི་གནད་དོན་ཆགས་ཀྱི་ཡོད་མ་རེད། དེ་ཡིན་དུས་ཙམ་པ་ལ་ད་ང་ཚོ་མ་སོང་ན་འདི་ཆགས་བསྡད་ཡོད་རེད། མངའ་རིས་འདི་དངོས་གནས་ཁོ་རང་མི་ལྷག་བསམ་ཅན་རྒྱལ་ཞེན་ཡོད་མཁན་རེད་བ། དངོས་གནས་ཁོ་རང་དྲང་པོ་གི་ལམ་ཁ་སྒང་ལ་འགྲོ་ཐུབ་མཁན་གྱི་མི་རིགས་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ལ་མངའ་རིས་མི་མང་ཚོ་ཡིན་ན་ཡང་ཏོག་ཙམ་ཅིག་ད་ལྟ་འདི་ག་ལ་བསམ་བློ་བཏང་དགོས་འདུག་ད་ལྟ་བར་དུ་བསམ་བློ་བཏང་མི་འདུག་ད་ལྟ་བར་དུ་བསམ་བློ་མ་བཏང་ཡ་འདི་ག་བ་ལ་ལྷག་ཤག་ལབ་ན་ང་ཚོ་བོད་ཆོལ་ཁ་གསུམ་དེ་གཅིག་ཡིན་བསམ་པའི་གི་བསམ་བློ་ནང་ལོགས་ལ་ཤུགས་ཆེན་པོ་ཅིག་ཡོད་རེད་བ། འོ་འདི་གི་ད་ལྟ་བར་དུ་བསམ་བློ་བཏང་མི་འདུག་ཡིན་ནའི་ད་ལྟ་བཙན་བྱོལ་སྤྱི་ཚོགས་ཀྱི་གནས་སྟངས་འདི་ག་ལ་ལྟ་ན་འདི་འདྲའི་བསམ་བློ་མ་བཏང་བ་ར་བྱས་ན་ང་ཚོ་བོད་ལ་གྱོང་ཆེ་རག་གོ་ང་ཚོ་བཙན་བྱོལ་སྤྱི་ཚོགས་ལ་གྱོང་ཆེ་རག་གོ་དེ་འདྲ་ཡིན་དུས་ཙམ་པ་དེ་འདྲའི་ག་ལ་བསམ་བློ་བཏང་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་རེད་བ། ཨ་ནི་གལ་སྲིད་ཕར་ཕྱོགས་འདི་གི་བག་ཤ་སྟོན་གྱི་ཡོད་ན་སོ་སོ་ཨེ་ཀ་སྟོན་ཡས་ཡོད་བ། རེད་བ། ཕར་ཕྱོགས་འདི་གི་རྒྱ་མོ་སྟོན་གྱི་ཡོད་ན་སོ་སོ་རྒྱ་པོ་སྟོན་ཡས་ཡོད་བ། འོ་འདི་ཆ་རྐྱེན་འདི་བཞག་དགོས་འདུག་འདི་བཞག་པ་ར་བྱས་ན་ང་ཚོ་check and balance ལབ་ཡོད་རེད་བ། བེ་ལེན་སི་ཆགས་ཐུབ་ས་རེད། གཞན་པ་ང་ཚོ་བེ་ལེན་སི་ཆགས་ཡ་ལ་ཁག་པོ་འདུག་བ་དེ་ཚོ། རེད་བ་ཡ། འདི་ཡིན་དུས་ཙམ་པ་དེ་ཚོ་ག་ལ་བསམ་བློ་ཡག་པོ་བཏང་དགོས་ཡ་གལ་ཆེན་པོ་དཔེ་རེད་ཤག་ཨ་ནི་སྤྱི་བཏང་གི་ནིའུ་ཡོག་གི་ད་དངོས་གནས་ཁོ་རང་། ད་ལྟ་ནིའུ་ཡོག་གི་ད་ལྟ་མངའ་རིས་ཀྱི་མངའ་རིས་སྤྱི་མཐུན་ཚོགས་པ་ལབ་དགོས་རེད་བ། འདི་གི་གོ་སྒྲིག་འོག་ལ་ཨ་ནི་སྤྱི་འཐུས་ཚོགས་གཙོ་ཟུར་པ་རེད་བ་པད་མ་འབྱུང་གནས་ལགས་དང་ཨ་ནི་ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་རེད་བ། ཚོགས་གཞོན། ངེད་ཀྱིས་ད་ཅི་བཀའ་བློན་བཀའ་བློན་ལབ་དེ་ཁ་ཅིག་ལབ་དེ་ཉི་མ་བཀའ་བློན་གྱི་འོས་འདེམས་ལ་ལངས་རོགས། འདི་བྱས་ནས་བཀའ་བློན་བཀའ་བློན་ལབ། ཨ་ནི་ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་གཉིས་ཀྱིས་ཕེབས་དུས་ཙམ་པ་ལ་ང་ཚོ་ཊོ་རོན་ཊོ་ལ་དེ་ལ་མངའ་རིས་ཀྱི་གྲ་སྒྲིག་གཟབ་རྒྱས་བྱེད་ཀྱི་རེད། དེ་ནང་བཞིན་གྱི་ང་རང་ཡིན་ན་ཡང་དེ་ལ་བཅར་ཡས་ཀྱི་རེ་བ་ཡོད། ཨ་ནི་འདི་ན་བཅར་ཡས་ཀྱི་འབད་བརྩོན་གང་ཚ་བྱེད་ཀྱི་ཡིན། ཨ་ནི་འདི་ནང་བཞིན་ནིའུ་ཡོག་ལ་ཡིན་པ་ར་ཅིག་ཡིན་ན། ནིའུ་ཡོག་ལ་ཡང་ཨ་ནི་མངའ་རིས་ཀྱི་ཨ་ནི་གོ་སྒྲིག་བྱེད་དུས་ཙམ་པ་ལ་ཨ་ནི་དེ་ལ་ད་མངའ་རིས་གཅིག་པོ་མིན་པ་རོ། ཆོལ་ཁ་གསུམ་གྱི་ཨ་ནི་བོད་སྤྱི་པ་ལ་ཤ་ཞེན་ཡོད་མཁན་མི་དེ་ཚོ་ལ་བསྔགས་བརྗོད་བྱེད་དགོས་ཡ་ཅིག་དང་ཐུགས་རྗེ་ལེགས་འབུལ་ཕུལ་དགོས་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་རོ། དེ་ཡིན་དུས་ཙམ་པ་ཚང་མ་ལོག་སེམས་ཁྲལ་མ་གནང་རོགས་གྱིས། ངོ་རྒོལ་རྒྱག་ག་དེ་འདྲས་ཡོང་གི་མ་རེད། ངོ་རྒོལ་རྒྱག་མཁན་གྱི་མི་ལ་ཆ་རྐྱེན་ཁོ་རང་ཚང་ཡོད་མ་རེད། དེ་འདྲས་ཡིན་དུས་ཙམ་པ་ལ་ཁྱེད་རང་ཚོ་སེམས་ཁྲལ་མ་བྱེད་རོགས་གྱིས། ཊོ་རོན་ཊོ་དེ་གལ་སྲིད་ཤེས་ཡོད་པ་ར་ཅིག་ཡིན་ན་ཆུ་ནང་གི་ཏུ་རི་འདྲ་བོ་ཅིག་རོ། ཆུ་ནང་གི་བོ་གར་ཆགས་རེད་ད། རོ། ལེགས་དོ། ཁྱི་རྒྱ་གར་སྐད་ལ་ལབ་ཡ་ཅིག་ཡོད་རོ། कुत्ता भौंकते रहता है। भौंकने वाला कुत्ता काटता नहीं ལབ། ཁྱི་ཟུག་དེ་ངས་དེ་སོ་རྒྱག་གི་མ་རེད་ལབ། ཁྱི་མ་ཟུག་ངས་དེ་གི་སོ་རྒྱག་གི་རེད་བ། དེ་ཡིན་དུས་ཙམ་པ་ལ་སྤྱི་ཚོགས་དྲ་རྒྱ་ནང་ལ་ཟུག་དེ་ངས་དེ་ཚོ་གི་སོ་རྒྱག་ཡ་མེད་བ་སོ་མེད་བ་དེ་100%་རེད། དེ་ཡིན་དུས་ལྷོད་ལྷོད་བྱས་ནས་བཞུགས་རོགས་བྱེད། ཨ་ནི་ཚང་མ་ལོ་ཚེ་རིང་། དགའ་ཤོག་བླ་མའི་སྐྱབས། བྱུང་བ་ར་ཅིག་ཡིན་ན་ཨ་ནི་སྤེན་པ་ཚེ་རིང་གིས་ད་ལྟ་ལོ་གཉིས་པ་དེ་ལ་ཨ་ནི་ང་ཚོ་དེ་ནས་སྤྱི་འཐུས་ཚོ་གི་ཞེ་པོ་དཀར་སོང་། མི་མང་ཚོ་ཡིན་ན་ཡང་དོ་སྣང་ཡག་པོ་བྱེད་རོགས་བྱེད། ག་བ་ག་བ་ལ་འཐུས་ཤོར་འགྲོ་གི་འདུག་ཐོ་བཀོད་རོགས་བྱེད། ཨ་ནི་སོ་སོ་གི་ས་གནས་ས་གནས་ཀྱི་སྤྱི་འཐུས་ལ་ཕར་ཡི་གེ་བཏང་། འདི་ཚོ་དོན་ཚན་དངོས་གནས་ཁ་ཡོད་ལག་ཡོད། བོད་མི་མང་ལ་གནོད་སྐྱེལ་གྱི་ཡོད་ན་གནོད་སྐྱེལ་བའི་རྒྱུ་མཚན་ཨ་ནི་ཡང་དག་པ་དཔང་པོ་དང་བཅས་པ་སྟོན་ཡ་ཡོད་པ་ར་ཅིག་ཡིན་ན་འདི་ཡག་པོ་ཡོད་རེད། འདི་ང་ཚོ་སྤྱི་ཚོགས་ཡར་རྒྱས་འགྲོ་གི་རེད། རེད་བ། ཨ་ནི་ཚང་མ་ལོ་ཚེ་རིང་དགའ་ཤོག་བླ་མའི་སྐྱབས། བཀྲ་ཤིས་བདེ་ལེགས། མངའ་རིས་དབུས་གཙང་མདོ་ཁམས་ཨ་མདོ་ས། སྤྱི་བཏང་གི་བྱ་བ་ར་ཅིག་ཡིན་ན་ངས་ད་ཅི་ལབ་པ་ནང་བཞིན་རེད། ད་འདི་ཡང་བསྐྱར་ང་རང་གི་ཆོལ་ཁ་གསུམ་ཨེ་འདྲ་བྱས་ནས་མར་བགོ་བཤའ་རྒྱག་སྟངས་ཅིག་ཡོད་རེད་བ། འདི་ཏོག་ཙམ་ཅིག་བསྒྱུར་བཅོས་བཏང་དགོས་ཡ་ཅིག་རེད། ད་སྟོད་མངའ་རིས་སྐོར་གསུམ་དེ་གཅིག་བྱས། བར་དབུས་གཙང་རུ་བཞི་དེ་གཅིག་བྱས། ཆོལ་ཁ་གཅིག་ཨ་ནི་སྨད་མདོ་ཁམས་སྒང་དྲུག་དེ་གཅིག་བཞག་པ་ར་ཅིག་ཡིན་ན་ང་ཚོ་བཙན་བྱོལ་ནང་ལ་ད་ལྟ་དཀའ་ངལ་མང་ཤོས་འཕྲད་ཡ་དེ་ག་ཅི་ལབ་ན་མི་འབོར་གྱི་ཆ་ནས་ཞེ་པོ་ཡར་མར་བགོ་བཤའ་བརྒྱབ་བཞག་དུས་ཙམ་པ་ལ་འདི་གི་རྙོག་དྲ་ཆེན་པོ་ཆགས་ཀྱི་ཡོད་རེད། ཨ་ནི་སླེབས་མ་དགོས་པའི་སྤེན་པ་ཚེ་རིང་དེ་འདྲ་སླེབས་ཡོང་གི་འདུག་གང་སྐུ་ཅིག་འཇོན་ཐང་སྟོན་མ་ཐུབ་ཡ་དེ་འདྲ་སླེབས་ཡོང་གི་འདུག་འདི་ཡིན་དུས་ཙམ་པ་ལ་ངས་དངོས་གནས་ཁོ་རང་ལབ་ཡོད་ད། ལོ་གཅིག་གི་ནང་ལོགས་ལ་སྤེན་པ་ཚེ་རིང་གིས་ག་རེ་བྱས་རྗེས་ག་རེ་བཞག་སོང་ལབ་དུས་ཙམ་པ་ལ་ཁྱོད་རང་ཚོ་སྤེན་པ་ཚེ་རིང་ལ་ཅིག་ང་ཚོ་ཕར་ཚུར་སྦྱོང་བརྡར་བྱེད་དུས་ཙམ་པ་བརྡར་ཤ་བྱེད་ཀྱི་རེད་བ། ང་ཚོ་བསམ་བློ་ཕར་ཚུར་བརྗེ་ལེན་བྱེད་དུས་ཙམ་པ་ལ་སྤེན་པ་ཚེ་རིང་རྒྱབ་སྐྱོར་ཡིན་པ་འདྲ་ཅིག་ཡིན་ན། དང་པོ་དེ་ལ་འདི་ཚོ་ལ་ལན་རྒྱག་ཐུབ་པ་བྱེད། སྐུ་ཕྲེང་15། རྒྱལ་བ་སྐུ་ཕྲེང་15་རེད་བ། སྤྱན་རས་གཟིགས། བོད་པ་ཡོངས་ཀྱི་ལྟ་བའི་མིག་དང་ཁོག་པའི་སྙིང་ལྟ་བུ་གི་སྐུ་ཕྲེང་15་པ་དེ་རྒྱ་མི་ལ་བཙོང་ཚར་ད་གཅིག་བྱས། ནོར་འཁྲུལ་ཆེ་ཤོས་གཅིག་རེད་བ། འདི་བཙོང་ཡས་ཀྱི་རྒྱུ་མཚན་ག་བ་ལ་ཡོད་རེད། ར་ཤི་ཡ་གི་ཚགས་པར་བཏོན་ཡས་ཡོད་རེད། སྤྱི་འཐུས་ཀྱི་གྲོས་ཚོགས་ནང་ལ་བཤད་ཡོད་རེད་བ། འདི་གཅིག་རེད། རང་བཙན་རྒྱབ་སྐྱོར་ཁོ་རང་ཡོད་མ་རེད། རང་བཙན་བློས་བཏང་ཚར། དང་པོ་ནས། འདིའི་སྒང་ལ་ཉེ་བའི་ཆ་ལ་བསྟན་འཛིན་བརྩོན་འགྲུས་འདྲ་བོ་ཅིག་ལ་ངོ་ཤེས་ཀྱི་མེད་ལབ་ནས་གནད་དོན་འདི་འདྲ་ཅིག་སླེབས། ཁོ་རང་རྒྱལ་ས་གཅིག་ནང་ལ་ལ་དྭགས་ལ་མཉམ་དུ་ཡོད་ན་ཡང་ངོ་ཤེས་ཀྱི་མེད་ལབ་ནས་རོ། རྒྱ་གར་གྱི་གསར་འགྱུར་མཁོ་གཏོང་ལ་བཤད་ཡོད། འདི་གཉིས་འདི་རང་བཙན་ལ་དང་པོ་ནས་རྒྱབ་སྐྱོར་མེད་པའི་སྒང་ལ་འདི་སྒང་ལ་རྦད་ཁོ་རང་བློས་བཏང་ཚར་བ་དེ་གི་གསལ་པོ་ཅིག་ག་རེ་སྟོན་གྱི་རེད། འདི་སྟོན་གྱི་རེད། གསུམ་པ་འདི་ག་རེ། གསུམ་པ་དེ་གལ་ཆེ་ཤོས་དེ་ད་ཉེ་ཆར་བློས་བཏང་རྒྱུར་ག་རེ་བཏང་རེད། དབུ་མའི་ལམ་བློས་བཏང་ཚར། ད་ང་ཚོ་གཞུང་འདི་གི་ལངས་ཕྱོགས་ག་རེ་ཟིན་ནས་འགྲོ་བསྡད་ཡོད་རེད། ད་ལྟ་བོད་དེ་རྒྱ་མིའི་ཆ་ཤས་རེད། རོ། འདི་སྔོན་ལ་བོད་རྒྱལ་ལོ་ལབ་ཆོག་མེད་པ་དང་ངེད་ཀྱི་ཡུ་ཊུབ་ཁོ་རང་ནང་ལ་བླུགས་ཡོད། རྒྱུ་མཚན་མང་པོ་ཅིག་སྲིད་ཟུར་མཆོག་ཡིན་ནའི་རྒྱལ་བ་རིན་པོ་ཆེ་གི་བཀའ་སློབ། སྲིད་ཟུར་གྱི་བཀའ་སློབ། ང་ཚོ་བོད་དེ་རྒྱལ་ཁབ་རང་བཙན་ཡོད་མ་རེད་འདྲ་བོ་ཅིག་དང་། བོད་དེ་རྒྱ་མིའི་ཆ་ཤས་རེད་ལབ་པ་ར་ཅིག་ཡིན་ན་ང་ཚོ་གི་དང་པོ་ཚུར་རག་ཡ་ཅི་ཡང་མེད་པ་ཅིག་ག་ལ་ཕར་བློས་བཏང་བཞག་ན་ཨ་ནི་དྲེད་མོང་གི་ཕྱི་ཟི་ཟིན་པ་འདྲ་བོ་ཆགས་ཀྱི་རེད་ད། རེད་བ། འདི་ཡིན་དུས་ཙམ་པ་ལ་ད་ལྟ་རྒྱ་མི་ལ་འདི་འདྲ་བསྟུན་དགོས་ཡ་དེ་ཡང་མེད་ན་ནི་རྒྱུ་མཚན་གཞན་པ་ཅིག་ང་ཚོ་ཡི་རྒྱུ་མཚན་སྤེན་པ་ཚེ་རིང་གིས་རྒྱ་མི་བོད་དེ་རྒྱ་མིའི་ཆ་ཤས་རེད་ལབ་དུས་ཙམ་པ་ལ་ང་ཚོ་གི་ལམ་སང་རྒྱུ་མཚན་གཞན་པ་ཅིག་ག་ལ། ངེད་ཀྱི་ཀླད་པ་ནང་ལ་ནིའུ་ཡོག་ལ་རྒྱ་མི་སོ་པ་ཅིག་འཇུས་ནས་པུ་ལིས་དམག་མི་ཉེན་རྟོག་པ་ཅིག་རྒྱ་མི་སོ་པ་ཅིག་འཇུས་དུས་ཙམ་པ་ལ་དཀའ་ངལ་ག་རེ་འཕྲད་སོང་། དཀའ་ངལ་ཆེ་ཤོས་དེ་ག་རེ་འཕྲད་སོང་། ད་ལྟ་ང་ཚོ་འོས་ཤོག་སྒང་ལ་ལངས་ནས་ཤོར་ཚར་ཅིག་རེད། མི་འདི་ང་ཚོ་བེད་སྤྱོད་ཡོད་ས་རེད། ལབ་ནས་རོ། འདི་གཞུང་ཁོ་རང་གི་པུ་ལིས་ཀྱི་རི་པོར་ནང་ལོགས་ལ་ད་ལྟ་ཡི་ལྟ་ཡ་ཡོད་ར། དེ་འདྲའི་གི་ཡང་འདི་ལ་འབྲེལ་བ་མེད་ན་བསམ་བསམ་འདྲ་བོ། དེ་འདྲའི་ཨ་ནི་སྐད་ཆ་བཤད་སྟངས་དེ་མི་ཚང་མ་དོགས་པ་ལངས་ཡ་དེ་འདྲ་མི་འདུག་དེ་འདྲའི་བཤད་ཀྱི་འདུག་བ། འདི་ཡིན་དུས་ཙམ་པ་ལ་ད་ད་རིང་འདི་ལ་ནིའུ་ཡོག་ལ་གལ་སྲིད་ཁྱེད་རང་ཚོ་གི་ད་འདི་ཚོ་ཚང་མ་གཅིག་རེད། དོགས་པ་ལངས་ཡ་སྐད་ཆ་ར། ད་ད་རིང་འདི་ལ་ནིའུ་ཡོག་ལ་ཨ་ནི་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་དང་ཨ་ནི་སྤྱི་འཐུས་ཚོགས་གཙོ་ཟུར་པ་པད་མ་འབྱུང་གནས་ལ་ཕེབས་དུས་ཙམ་པ་ལ་ཨ་ནི་ཁྱེད་རང་ཚོ་ནོར་ཐ་མེ་རི་ཀ་ག་བ་ལ་ཡོད་པ་ར་བྱས་ན་མི་ནི་སོ་ཊ་ག་བ་ནས་ཡོད་པ་ར་བྱས་ན་ནིའུ་ཡོག་ལ་འདི་ཉིན་མོ་དེ་འཛོམས་ཐུབ་པ་ར་བྱས་ན་ང་ཡི་འདི་ནས་ཕར་ཅིག་ར་ག་ལ་འོ་རེད། དུས་ཚོད་ཀྱི་སྟབས་བསྟུན་པ་ར་བྱས་ཡིན་ན་ང་ཡི་ནིའུ་ཡོག་ལ་ཁྱུག་རིང་ག་ལ་ཡོང་དགོས་བསམ་ནས་ད་ཡོང་དགོས་ཡོང་དགོས་བསམ་ཨེ་འདྲ་རྐྱང་རྐྱང་བྱས་ནས་ལྷག་གི་འདུག་འདི་ཡིན་དུས་ཙམ་པ་ལ་ཨ་ནི། དེ་འདྲའི་སྐབས་ལ་བཅར་ཐུབ་ཡ་དེ་དཔེ་གལ་ཆེན་པོ་རེད་བ། མི་བྱས་རྗེས་ཡོད་མཁན་དེ་ཚོ་ལ་དངོས་གནས་ཁོ་རང་རྒྱབ་སྐྱོར་བྱེད་དགོས་ཡ། ཁོ་རང་ཚོ་གི་དངོས་གནས་ཁོ་རང་སྤྱི་པ་འདི་བློས་བཏང་ཡ་བཏང་གི་མ་རེད། མ་ཤི་བར་དུ། དེ་ཡིན་དུས་ཙམ་པ་ལ་དེ་འདྲའི་གི་ཐོག་ལ་ཨ་ནི་སེམས་ཤུགས་ སྤར་ཐུབ་ཡས་ཀྱི་ནུས་པ་སྤེལ་ཐུབ་ཡས་བོད་པ་ཅིག་ཡིན་པའི་ཆ་ནས་ཆུང་ཆུང་ཅིག་བྱེད་ཐུབ་པའི་དེ་འདྲའི་གི་འབད་བརྩོན་བྱེད་ཀྱི་ཡོད་རོ། དེ་ཡིན་དུས་ཙམ་པ་ང་ཡི་ནིའུ་ཡོག་ལ་གལ་སྲིད་སླེབས་ཐུབ་པ་ར་ཅིག་ཡིན་ན་ང་ཡི་ཡོང་གི་ཡིན་ད། ཡ་ཡ། ཨ་ནི་ནིའུ་ཡོག་ལ་ད་ངོ་ཤེས་པ་མང་པོ་རེད། ཤོག་ཤོག་ལབ་མཁན་མང་པོ་འདུག་རོ། ད་ཡོང་ཐུབ་ཀྱི་མི་འདུག་ད་རེས་ཁ་སང་། I love you. ཡ་ཡ། ཚང་མ་ལོ་ཚེ་རིང་། སྙིང་རྗེ་ལ། ཚང་མ་ལ་སྔ་དྲོ་བདེ་ལེགས་ལ་ད། དེ་ད། ཁ་ལག་བཟོས་ཤག་སྔ་དྲོ་བདེ་ལེགས་ལ་ད། བཀྲ་ཤིས་བདེ་ལེགས་བྱེད་ད། ལག་པ་ལྷན་པ། ཨོ་ཁེ། བཱའི་བཱའི། ཡ་ཡ། ཚང་མ་ལོ་ཚེ་རིང་། དགའ་ཤོག་བླ་མའི་སྐྱབས། བཀྲ་ཤིས་བདེ་ལེགས།